ང་ཚོའི་གི་དེ་རིང་གི་རིག་རྩལ་འགྲན་བསྡུར་གྱི་རྣམ་གྲངས་གསུམ་པ་དེ་འདུག་སེ་དབུ་འཛུགས་ཞུ་ཡ་ཡིན། ཕྱི་ལ་ཡོད་ན་ཨ་བ་ཚོ་གྲ་སྒྲིག་གནང་ཚར་ཡོད་ན་ཨ་ནི་འདུག་སེ་མར་ཞུ་ཆོག་བྱེད། ང་ཚོའི་གཏམ་བཤད་འགྲན་བསྡུར་ནང་ལ་མཉམ་ཞུགས་གནང་མཁན་སློབ་གྲྭ་18་ཡོད་རེད། དེ་ནས་ང་ཚོའི་གི་གཏམ་བཤད་འགྲན་བསྡུར་གྱི་མིང་གཞུང་གི་བང་རིམ་དེ་དང་པོ་དེ་རྒྱ་མཚོའི་ས་བོན་སློབ་གྲྭ་ཆགས་བསྡད་ཡོད། ཨི་དི་ཀ་བུ་མོ་བསྟན་འཛིན་ཡིད་འཕྲོག་ལགས། གཉིས་པ་དེ་ཤི་ཀ་གོ་གཟའ་མཇུག་སློབ་གྲྭ་བུ་མོ་བསྟན་འཛིན་བདེ་སྐྱིད་སྒྲོལ་མ་ཚང་ལགས། གསུམ་པ་དེ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་ཨོན་ཊ་རི་ཡོ་བུ་མོ་བསྟན་འཛིན་ཡིད་སྒྲོལ་ལགས། བཞི་པ་དེ་གནའ་དེང་རིག་པའི་ལྡུམ་ར་པོར་ལེན་བུ་མོ་མཚོ་བྱུང་དབང་མོ་ལགས། ལྔ་པ་དེ་བློ་གསལ་སྐྱེད་ཚལ་ནིའུ་ཡོག་བུ་མོ་གངས་ལྷ་མེ་ཏོག་ལགས། དྲུག་པ་དེ་རིག་གནས་སྐྱེད་ཚལ་གླིང་བོ་སི་ཊོན་བུ་མོ་མེ་སྒྲོན་བག་རོགས་ཚང་ལགས། བདུན་པ་དེ་ལུགས་གཉིས་ཕུན་ཚོགས་དགའ་ཚལ་མི་ནི་སོ་ཊ་བུ་མོ་གསལ་སྒྲོན་བསྟན་འཛིན་བདེ་སྐྱིད་ལགས། བརྒྱད་པ་དེ་རྣམ་དཔྱོད་སྐྱེད་ཚལ་ལྗང་རྒྱལ་བུ་མོ་བསྟན་འཛིན་མཁའ་འགྲོ་མཐུ་ཆེན་ལགས། དགུ་པ་དེ་ཕི་ལ་ཌེལ་ཕི་ཡ་རེས་གཟའ་ཉི་མའི་སློབ་གྲྭ་བུ་བསྟན་འཛིན་དབང་རྒྱལ་ལགས། 10་པ་དེ་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་སློབ་གྲྭ་བུ་བསྟན་འཛིན་རྒྱལ་སེམས་རྡོ་རྗེ་ལགས། དེ་བྱས་ཙང་ཨ་བ་ཚོ་གྲ་སྒྲིག་ཡིན་པ། ཨ་བ་ཚོ་གྲ་སྒྲིག་ཡིན་ན་ཨ་ནི་སྒྲིག་གཞི་དེ་ནས་མར་ལྗགས་ཀློག་ཞུ་གི་ཡིན། ཨ་ནི་གཙོ་སྐྱོང་རྣམ་པ་གསུམ་ཆུ་ནང་གྲུབ་ཤག་དུས་ཚོད་སྟངས་འཛིན་པ་གསུམ་ཆུ་ནང་གྲུབ་ཤག་ཨང་ཀི་ཕྱོགས་བསྡོམས་གནང་མཁན་ཚང་ཡོད་པས། ཨང་ཀི་ཕྱོགས་བསྡོམས་གནང་མཁན་ཕེབས་གྲུབ་ཤག་དེ་ཡིན་དུས་ཙམ་པ། འབྲེལ་ཆགས་ཚང་མ་ཕེབས་གྲུབ་པའི་ཆ་ནས་གཏམ་བཤད་ཀྱི་སྒྲིག་གཞི་དེ་མར་གསལ་བཤད་ཞུས་ཆོག་པ་བྱེད། བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་གཏམ་བཤད་འགྲན་བསྡུར་བརྗོད་གཞི། བྱམས་བརྩེའི་ལོར། གོ་དོན་དང་འབྲེལ་བའི་བཀའ་དྲིན་རྗེས་དྲན་གྱི་གཏམ་བཤད། རྩོམ་གཞི་སོ་སོས་བཟོས་ནས་གཏམ་བཤད་བྱེད་རྒྱུ། འདི་ནང་ལ་ང་ཚོས་ཀྱི་གཏམ་བཤད་གནང་ཡག་གི་སྒྲོམ་གཞི་ཅིག་ཡོད་རེད་བ། སྒྲོམ་གཞི་ཆེ་ས་དེ་བཞག་བཞག་ཡོད་རེད། ག་རེ་སྐོར་གནང་དགོས་མེད་དེ། དེ་ག་རེ་ཟེར་ན། ད་ལྟ་ད་རང་སྐུ་ངོ་དེ་ཀུན་དགའ་ལགས་མར་གསལ་བཤད་གནང་ནང་བཞིན་བཀའ་ཤག་གི་ལོ་འཁོར་མ་འདི་བྱམས་བརྩེའི་ལོ་སྲུང་བརྩི་གནང་ཡག་གི་ལོ་འཁོར་གནང་ཡོད་རེད་བ། འདི་དང་འབྲེལ་བའི་གོ་དོན་ཐོག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཏམ་བཤད་གནང་ཡག་རེད། གཏམ་བཤད་ཀྱི་སྒྲོམ་གླེང་གཞི་ཡོང་ས་དེ་འོ་འདི་རེད། དེ་ཕྱི་ནས་ཡོང་ན་ཡང་བརྗོད་གཞི་དང་ཏིས་ཁག་དེ་ཡོད་རེད། ད་འདི་ནང་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གི་བརྗོད་གཞི་ག་འདྲས་ཅིག་སྒང་ལ་གཏམ་བཤད་གནང་ན་འགྲིག་གི་ཡོད་རེད་ཅེས་འདི་རེད། གཏམ་བཤད་ཀྱི་སྒྲིག་གཞི། ཀ་སློབ་གྲྭ་རེ་ནས་གཏམ་བཤད་པ་ཕོ་མོ་ཁྱད་མེད་རེ་དགོས་རྒྱུ་འདི་ང་ཚོ་ཚང་བསྡད་ཡོད། ད་ལྟ་མིང་གཞུང་ཆ་ཚང་གོང་དེ་ཀློག་བསྡད་ཀྱི་ཡིན། གཉིས་པ། གཏམ་བཤད་ཀྱི་དུས་ཡུན་སྐར་མ་3་ནས་5་བར་ཡིན། དེ་ལས་བརྒལ་ཚེ་སྤྱི་བསྡོམས་ནས་ཨང་ཀི་10་གཅོག་འཕྲི་བྱ་རྒྱུ། ད་འདི་སྤྱི་བསྡོམས་ནས་རེད། སྤྱི་བསྡོམས་ནས་ཨང་ཀི་10། འདི་དུས་ཚོད་སྟངས་འཛིན་དང་ཨ་ནི་ཕྱོགས་བསྡོམས་གནང་མཁན་གྱི་འདི་གནང་རོགས་གནང་། འདི་ཡང་བསྐྱར་ཞུ་མི་དགོས་བྱས། ད་གིན་གོང་འདི་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གསུམ་པ་དེ་གཏམ་བཤད་པས་རྩོམ་ཡིག་འཁྱེར་ནས་ལྟ་ཀློག་མི་ཆོག་པ་དང་། གལ་ཏེ་ལྟ་ཀློག་བྱས་ཚེ་སྤྱི་བསྡོམས་ནས་ཨང་ཀི་20་གཅོག་འཕྲི་བྱ་རྒྱུ། གཏམ་བཤད་འདི་ནང་ལ་ང་ཚོ་གི་གོ་བསྡུར་མང་པོ་བྱས་བྱས་ཏིས་ཙམ་ལྷོད་པ་བཟོས་ཡོད་རེད། སོ་སོས་ཡི་གེ་འཁྱེར་བྱས་བྱས་སྤྱི་བཏང་གི་ཀློག་ཆོག་གི་མ་རེད། གལ་སྲིད་ཀློག་པ་ཡིན་ནའི་འགྲིག་གི་ཡོད། འདི་བྱེད་དུས་སྤྱི་བསྡོམས་ནས་ཀྱི་བརྒྱ་ཆ་20་གཅོག་གི་རེད། འདི་བྱས་བྱས་ཡི་གེ་དེ་འཁྱེར་ཡོང་ཀློག་པ་ཡིན་ན་རྩིས་མེད་འགྲོ་གི་ཡོད་མ་རེད། སྤྱི་བསྡོམས་150་ནས་20་ཅིག་རང་བཞིན་ཟག་འགྲོ་གི་ཡོད་རེད་ཅེས་བྱས་འདི་རེད། དེ་ནས་ཀྱི་བཞི་པ་དེ། གཏམ་བཤད་པར་གཏམ་བཤད་སྐབས་ཀྱི་ཨང་ཐོབ་ནི། ད་ད་ལྟ་ཟུར་པ་རྣམ་པ་ཚོའི་ཕྱག་ལ་ཡོད་པ་དེ་རིན་མེད་བྱས་ཆ་ཚང་བཀོད་ཆོག་ཆོག་བཟོས་ཡོད་རེད། ངོ་སྤྲོད་ལ་ཨང་ཀི་5། ད་གིན་འདི་དང་འདྲ་བོ་རེད། སྤྱི་ཡོངས་ཀྱི་རྣམ་འགྱུར་ལ་ཨང་ཀི་5། ད་གིན་འདི་དང་གཅིག་པ་བྱེད། བརྗོད་བྱ་ལ་ཨང་ཀི་15། ད་བརྗོད་བྱ་འདི་གོ་དོན་དང་འབྲེལ་བའི་གི་བརྗོད་བྱ་ཡིན་དུས་ཙམ་པ་ཏིག་ཙམ་ཨང་ཀི་མང་ང་ཡོད་རེད། གཉིས་པ་དེ་ལ་གཏམ་བཤད་ལ་དྲི་བ་དྲིས་ལན་མེད་དུས་ཙམ་པ་རང་བཞིན་གྱི་ཨང་ཀི་10་ཅིག་ལྷག་གི་ཡོད་པའི་ཆ་ནས་ལྔ་ཅིག་ད་ལྟ་བརྗོད་བྱ་ལ་བཏང་ཡོད་རེད། གསུམ་པ་དེ་བརྗོད་བདེ་སྒྲ་དག་གསལ་གསུམ་ལ་ཨང་ཀི་25། འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བགྲོ་གླེང་ཡིན་ན་དགག་སྒྲུབ་གཉིས་ཀྱི་ནང་ནས་འགྲོ་དགོས་ཀྱི་ཡོད་རེད་བ། གཏམ་བཤད་ཡིན་ན་ཁོ་རང་ད་ག་རང་སྒང་ལ་འགྲེལ་བཤད་རྒྱབ་ཤེས་དགོས་ར་མ་གཏོགས་ཅིག་བཀག་དགོས་ཡ་དང་གླེང་དགོས་ཡ་དེ་འདྲ་གལ་ཆེ་གི་ཡོད་མ་རེད། དེ་ཡིན་དུས་གཏམ་བཤད་ཁོ་རང་མར་གནང་བཞག་ཡོད་ན་ཨང་ཀི་25། ད་དེ་ཉམས་འགྱུར་དང་དེ་ག་ཚང་མ་ལོ་དེ་གཟིགས་རེད་བ། དེ་བྱས་ནས་ཕྱོགས་བསྡོམས་ཟུར་དཔང་རེ་རེ་ནས་གནང་ཡ་དེ་ཨང་ཀི་50་རེ་ཡིན། དྲུག་པ། གཏམ་བཤད་པའི་མཐའ་མའི་ཨང་ཐོབ་ནི་ཟུར་དཔང་གིས་གང་གནང་བའི་ཨང་ཀིའི་མཐའ་བསྡོམས་ནས་དོན་ཚན་གཉིས་པ་དང་དོན་ཚན་གསུམ་པར་གཅོག་འཕྲི་ཡོད་ཚེ་གཅོག་འཕྲི་བྱས་པའི་ལྷག་མ་དེ་ཡིན། བྱས་ད་དོན་ཚན་གཉིས་པའི་ནང་ལ་དུས་ཚོད་ཀྱི་རྐྱེན་གྱིས་གཅིག་ཡོད་རེད། དོན་ཚན་གསུམ་པའི་ནང་ལ་ ལྟ་ཀློག་བྱས་ན་གཅིག་ཡོད་རེད། དེ་ཉིད་བྱས་པ་ཡིན་ན་སྤྱི་བསྡོམས་ནས་གཅོག་འཕྲི་བྱས་ཏེ་བྱས། ཨ་ནི་ཟུར་མང་གསུམ་གྱི་དེ་ཡར་བསྡོམས། དེ་ནས་ཀྱི་གཅོག་འཕྲི་བྱེད་དགོས་ཡ་དེ་ཐོན་ན་དེ་བྱས་ནས་ཨ་ནི་མཐའ་མའི་གི་ཨང་ཀི་དེ་ཆགས་ཀྱི་ཡོད་ཅེས་བྱས་འདུག་སེ་ཡིན། དེ་གས་དེ་ཆ་ཚང་ང་ཚོ་གི་གཏན་འཁེལ་བ་ཅིག་ཡིན། དེ་ཡིན་དུས་ཨ་ནི་གཏམ་བཤད་དེ་འགོ་ཞུགས་ཞུས་ཆོག་ཅེས། གཏམ་བཤད་གནང་མཁན་དང་པོ་དེ་བྱམས་བརྩེའི་ས་བོན་སློབ་གྲྭ་ཨི་ཏི་ཀ་བུ་མོ་བསྟན་འཛིན་ཡིད་འཕྲོག་ལགས་ཕེབས་རོགས་གནང་། དེའི་རྗེས་དེ་ཤི་ཀ་གོ་གཟའ་མཇུག་སློབ་གྲྭའི་གི་བུ་མོ་བསྟན་འཛིན་བདེ་སྐྱིད་གྲུ་མོ་ཚང་ལགས་གྲ་སྒྲིག་གནང་རོགས་གནང་། ཐུགས་རྗེ་ཆེ། ཧེ་ལོ། ཨོ་ཁེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡིད་འཕྲོག་དང་ས་གནས་ཨི་ཏི་ཀ་བྱམས་བརྩེ་ས་བོན་སློབ་གྲྭའི་སློབ་མ་ཡིན། དེ་རིང་ངས་གཏམ་བཤད་ཀྱི་འགྲན་བསྡུར་ནང་ཆ་ཤས་ལེན་གྱི་ཡོད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་ནས། ད་ལོ་༸གོང་ས་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་ཆེད། བྱམས་བརྩེའི་ལོར་སྲུང་བརྩི་དང་འབྲེལ་བྱང་ཨ་རིའི་བོད་ཀྱི་གཟའ་མཇུག་སློབ་གྲྭ་ཁག་གི་བར་མགོན་པོ་གང་གི་བཀའ་དྲིན་རྗེས་དྲན་གྱི་གཏམ་བཤད་འགྲན་བསྡུར་ཐོག་ཆེད་དུ་ཕེབས་པའི་དཔལ་ལྡན་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་མཆོག་དང་། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཆོག་གིས་དབུས། དགོང་ཚོགས་འདིའི་འགན་འཁུར་བ་རྣམ་པ་དང་ཟུར་དཔང་རྣམ་པ། བརྩེ་བའི་སློབ་ཕྲུག་རྣམ་པ། དྲ་རྒྱའི་བརྒྱུད་ནས་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་ངས་ཨི་ཏི་ཀ་བྱམས་བརྩེ་ས་བོན་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ། སྤྲོ་སེམས་འཁོལ་བའི་ངང་ནས་གུས་འདུད་དང་བཅས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་འདིར་གུས་མོས་དགེ་བའི་གོ་སྟོན་སྲུང་བརྩིའི་ཆེད་མགོན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་གཏམ་བཤད་ཞུ་རྒྱུའི་གོ་སྐབས་ཐོབ་པ་ཧ་ཅང་སྐལ་བ་བཟང་པོ་ཡིན་པར་ངོས་འཛིན་གྱིས་སྙིང་དབུས་ནས་དགའ་སྤྲོ་གྱེན་དུ་འཕྱུར་བཞིན་ཡོད། སྤྱིར་རྒྱལ་བ་དོན་གྱི་བདག་པོས་འཛམ་གླིང་སྤྱི་དང་ཡང་སྒོས་གངས་ཅན་པ་རྣམས་ལ་བསྐྱངས་པའི་བཀའ་དྲིན་མ་ལུས་པ་སུས་ཀྱང་བརྗོད་པར་མི་ནུས་ཀྱང་། དེ་རིང་གུས་མོས་ཆ་ཤས་ཙམ་ཞིག་གླེང་བའི་དབང་དུ་བྱས་ན། བོད་གངས་ཅན་པའི་རིག་གཞུང་སྐད་ཡིག་མི་རིགས་ཁོར་ཡུག་དང་བཅས་པ་ཆགས་འཇིག་གི་མཚམས་སུ་༸གོང་ས་མཆོག་གིས་དགུང་གྲངས་16་ལས་མ་སོན་ཀྱང་། བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་འགན་ཁུར་བདག་གིར་བཞེས་ནས། བོད་གངས་ཅན་གྱི་ངོ་བོ་མཚོན་པའི་ཆོས་རིག་སྐད་ཡིག་དང་བཅས་པ་འཛིན་སྐྱོང་སྤེལ་གསུམ་ཆེད། ཐབས་མཁས་ཐུགས་རྗེའི་མཛད་བཟང་སྔར་མེད་པ་བསྐྱངས་པ་དང་། བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་གསར་དུ་བཙུགས་ནས་རིམ་བཞིན་མང་གཙོ་ཚད་ལྡན་དུ་བསྒྱུར་གནང་བ་དང་། ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་དང་སློབ་གྲྭ་ཁག་སོགས་རིག་གཞུང་གི་བསྟི་གནས་དུ་མ་གསར་འཛུགས་དང་འཛིན་སྐྱོང་རྒྱུན་མ་གནང་བ་སོགས་ཐབས་བརྒྱ་ཇུས་སྟོང་གི་བླ་ན་མེད་པའི་མཛད་འཕྲིན་བསྐྱངས་པ་ལ་བརྟེན་ནས། རྒྱ་ནག་དམར་གཞུང་གི་དཔུང་དང་སྟོབས་ཀྱིས་བོད་མི་རིགས་དང་རིག་གཞུང་རྣམས་ནག་བསུབ་བཏང་མ་ཐུབ་པ་མ་ཟད། དེ་དག་གི་མཚན་མཐོང་སྔ་ན་འབར་བཞིན་པ་འདི་བྱུང་། བྱམས་བརྩེའི་བསླབ་བྱ་དང་རྨད་དུ་བྱུང་བའི་ལྟ་གྲུབ་ཀྱིས་ཕྱུག་པའི་བོད་ཀྱི་རིག་གཞུང་ལ། མགོན་པོ་གང་གིས་ཐུགས་མཉེས་གནང་ནས་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་གྲུབ་ཀྱི་དགོངས་དོན། བྱམས་སྙིང་རྗེའི་བསླབ་བྱ་མ་ལུས་པ་ཉིད་ཀྱི་ཐུགས་ཉམས་སུ་བཞེས་ཏེ། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ཆེས་མང་པོར་ཞབས་ཀྱིས་བཅགས་ནས་ཀུན་ཁྱབ་འགན་ཁུར་དང་། འཚེ་མེད་ཞི་བ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བྱུང་ཐབས་སོགས་གསུང་གི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་དེ་དག་འཛམ་གླིང་མི་མང་ཡོངས་ཀྱིས་འཕྲལ་ཕུགས་ཀུན་ཏུ་དགེ་བའི་རླབས་ཆེན་གྱི་མཛད་བཟང་སྔར་མེད་པ་ཞིག་ཡིན་པར་ངོས་འཛིན་གྱིས། ནོ་བེལ་ཞི་བདེའི་གཟེངས་རྟགས་སོགས། ཆེས་མཐོའི་གཟེངས་རྟགས་བརྒྱ་ཕྲག་དུ་མ་འབུལ་བཞེས་གནང་བ་སོགས་ཀྱིས། བོད་ཀྱི་ཆོས་དང་རིག་གཞུང་གི་གཟི་བརྗིད་དང་། བོད་མིའི་རིན་ཐང་གོ་ལ་ཧྲིལ་པོར་མངོན་པར་མཛད་པ་སོགས་ཀྱིས། བོད་གངས་ཅན་པ་ཚང་མ་ལ་འཇིག་རྟེན་སྐར་རིས་ཡོངས་ཀྱི་ཁྲོད་དུ་མགོ་བོ་གྱེན་དུ་འདེགས་ཆོག་པའི་གཟི་བརྗིད་ཀྱི་དཔལ་ཡོན་ཟླ་མེད་པ་བསྐྲུན་པར་མཛད་པ་སོགས། ནམ་ཡང་གཞལ་དུ་མེད་པའི་བཀའ་དྲིན་རྣམས་རང་ཅག་བོད་འབངས་ཀུན་གྱིས་ཡང་ཡང་རྗེས་དྲན་ཞུ་རྒྱུ། རྗེས་དྲན་ཇི་ལྟར་ཞུ་ཚུལ་ཡང་རང་ཅག་བོད་རིགས་རྒན་གཞོན་ཚང་མས་ལྟ་གྲུབ་གཏིང་ཟབ་ལྡན་པའི་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་། དེ་ལས་བྱུང་བའི་བྱམས་བརྩེའི་བསླབ་བྱ་རྣམས་ལག་ལེན་གང་ཐུབ་ཀྱིས་ཡ་རབས་སྤྱོད་བཟང་ངང་འཚོ་བ་སྐྱེལ་ཐབས། མི་རིགས་སྤྱི་དང་ལྷག་པར་བོད་མི་རྣམས་ནང་ཁུལ་འཆམ་མཐུན་དུ་གནས་ཐབས། དེ་དག་ཐམས་ཅད་ཀྱི་གཞི་རྟེན་རྩ་ཆེ་ཡི་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་དང་། བེད་སྤྱོད་གང་ཐུབ་བྱེད་ཐབས་བཅས་ལ་འབད་བརྩོན་ལྷོད་མེད་གནང་ན། སོ་སོའི་མི་ཚེ་བདེ་སྐྱིད་ལྡན་པ་དང་། བདེ་སྐྱིད་ཀྱི་རྩ་བ་ཡ་རབས་བཟང་སྤྱོད་དང་། དེ་ཡི་རྩ་ བ་བོད་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་མི་ཉམས་ཡུན་དུ་གནས་པའི་བྱ་བ་བྱེད་པ་ཡིན་པས། དེ་ནི་ནམ་ཡང་གཞལ་དུ་མེད་པའི་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་བྱེད་ཚུལ་མ་ནོར་བ་ཡིན་ལ། རྒྱལ་བ་དགྱེས་པའི་མཆོད་པའང་དེ་ལས་ལྷག་པ་ང་རང་ཚོ་ལ་འབུལ་རྒྱུ་མ་མཆིས་པས། ཚང་མས་འབད་བརྩོན་ལྷོད་མེད་བྱ་འོས་སུ་མཐོང་། མཐའ་དོན་བོད་ཀྱི་ཆོས་དང་རིག་གཞུང་གི་གཞི་རྟེན་གཅིག་པུ། བོད་ཀྱི་སྐད་ཡིག་གཉིས་དར་རྒྱས་ཕུན་སུམ་ཚོགས་པ་ཡོང་བ་དང་། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་མཛད་འཕྲིན་ཕྱོགས་བཅུར་རྒྱས་པ། བོད་དོན་བདེན་མཐའ་མྱུར་དུ་གསལ་བ་བཅས་ཀྱི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨོ་ཐུགས་རྗེ་གནང་། གཉིས་པ་དེ་ཤི་ཀ་གོ་གཟའ་མཇུག་སློབ་གྲྭའི་གི་བུ་མོ་བསྟན་འཛིན་བདེ་སྐྱིད་སྒྲོལ་མ་ཚང་ལགས་ཡར་ཕེབས་རོགས་གནང་། དེའི་རྗེས་དེ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་བུ་མོ་བསྟན་འཛིན་ཡིད་སྒྲོལ་ལགས་གྲ་སྒྲིག་གནང་རོགས་གནང་། བདེ་ལེགས། སྐར་མ་གཅིག་པ། ད་ལྟ་དང་པོ་དེ་ལྟ་ཀློག་བྱས་ཏེ་ཐོ་ཞིག་སྐྱོན་བཞག་རོགས་གནང་། ཐུགས་རྗེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་པའི་ཤོ་ལོ་ཀ་འདིས་སྔུན་བསུས་ཏེ། དེ་རིང་དེ་གར་ཕེབས་པའི་སྐུ་མགྲོན་གཙོ་བོ་སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་གཉིས་ཀྱིས་དབུས་པའི་གཏམ་བཤད་འགྲན་བསྡུར་གྱི་གཙོ་སྐྱོང་བ་མཆོག་བློ་གཟུ་བོར་གནས་པའི་ཟུར་དཔང་རྣམ་པ། གཞན་ཡང་ས་གནས་ཁག་གི་ཚོགས་གཙོ་རྣམ་པ། གུས་བཀུར་འོས་པའི་རྒན་ལགས་རྣམས་དང་བརྩེ་བའི་སློབ་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། གུས་མོ་ནི་ཨ་རིར་སྐྱེས་ཤིང་འཚར་ལོངས་བྱུང་བའི་ཤི་ཀ་གོའི་གཟའ་མཇུག་སློབ་གྲྭའི་སློབ་མ་བསྟན་འཛིན་བདེ་སྐྱིད་སྒྲོལ་མ་ཚང་ཡིན། དེ་རིང་གི་གཏམ་བཤད་དེ་གོ་དོན་དང་འབྲེལ་བའི་བཀའ་དྲིན་རྗེས་དྲན་ཞེས་པའི་ཐོག་སྐད་ཆ་ཤོད་དགོས་འདུག་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུ་དེ་རེད། བཀའ་དྲིན་རྗེས་དྲན་ནི་དྲིན་ཆེན་ལ་དྲིན་དུ་ཚོར་ནས་བསམ་ཤེས་བྱེད་པ་ལ་ཟེར། བཀའ་དྲིན་རྗེས་དྲན་ནི་བཀའ་དྲིན་བསམ་ཤེས་ཟེར་བ་དེ་རེད། གོང་ས་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་དང་བྱམས་བརྩེའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་རེད། ང་ཚོ་བོད་མི་རྣམས་ལ་གོང་ས་མཆོག་གི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཞིག་གནང་དང་གནང་མུས་ཡིན་པས་ཚང་མས་མཁྱེན་གསལ་རེད། ཆོས་སྲིད་གཉིས་ཀྱི་ཐོག་ལ་བཀའ་དྲིན་ཤིན་ཏུ་ཆེ་བ་རེད། ཕྱི་ལོ་1950་ལོར་བོད་ཤར་ཕྱོགས་སུ་རྒྱ་མིས་བཙན་འཛུལ་བྱས་པའི་སྐབས། གོང་ས་མཆོག་དགུང་ལོ་16་ལས་སོན་མེད་ཀྱང་། བོད་ཆོས་སྲིད་གཉིས་ཀྱི་ཐུགས་འགན་ཡོངས་སུ་བཞེས་ཏེ། ཐབས་བརྒྱ་ཇུས་སྟོང་དགོངས་ནས་རྒྱ་ནག་དམར་གཞུང་དང་འབྲེལ་ལམ་གནང་ནས་ལོ་10་ཙམ་རིང་རྒྱ་མིས་བོད་ཧམ་ཟས་ལས་སླ་པོ་བྱེད་ཐུབ་མེད། ཕྱི་ལོ་1959་ལོར་རྒྱ་ནག་དམར་གཞུང་གིས་བོད་ལ་དྲག་རྩལ་རྣོ་ངར་བྱུང་མ་མྱོང་བ་བྱུང་ནས། གོང་ས་མཆོག་དང་བོད་མི་ཉུང་ཤས་ཤིག་ཕྱིའི་ལུང་པར་བཙན་བྱོལ་དུ་ཕེབས་དགོས་གནས་ཚུལ་ཐབས་སྡུག་བྱུང་། ད་ལྟ་བར་བོད་ཀྱི་ངོ་བོ་ཆོས་དང་སྐད་ཡིག་རིག་གཞུང་སོགས་མ་བརླག་པར་ཕྱི་ནང་གཉིས་སུ་ལག་བསྟར་བྱེད་བཞིན་མ་ཟད། འཛམ་གླིང་ཡོངས་ལ་དར་ཁྱབ་འགྲོ་མུས་བཅས་ནི་གོང་ས་མཆོག་གི་བཀའ་དྲིན་ཡིན། བཙན་བྱོལ་མིའི་ལུང་པར་ས་དང་གནམ་མ་གཏོགས་ངོ་ཤེས་ཆགས་རྒྱུ་མེད་པའི་སྐབས། གནས་ཚང་རྒྱལ་ཁབ་ཀྱི་གཞུང་དམག་དང་། ཕྱིའི་རྒྱལ་ཁབ་ཁག་གི་རོགས་སྐྱོར་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ཏེ། བོད་མིའི་སློབ་གྲྭ་དང་། གཞིས་ཆགས། དགོན་སྡེ་གྲྭ་ཚང་། སྐྱབས་བཅོལ་འདྲ་འདྲ་ནང་ནས་མི་འདྲ་བ་བྱུང་བ་དེ་ནི་གོང་ས་མཆོག་གི་བཀའ་དྲིན་ཡིན། བོད་མིའི་རྩ་དོན་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཐབས་ལམ་རླབས་ཆེན་མཛད་པ་དེ་བོད་མི་ཙམ་དུ་མ་ཟད། འཛམ་གླིང་མི་མང་དགའ་མོས་བསྔགས་བརྗོད་མིག་དཔེ་ལྟ་ས་ཞིག་གྱུར་ཡོད། དེ་ལ་བརྟེན་ནས་ཕྱི་ལོ་1989་ལོར་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་ལྷག་པར་བོད་དོན་འཛམ་གླིང་ཡོངས་གྲགས་ཆེ་རུ་ཕྱིན་ཡོད། ད་ལྟ་བར་གོང་ས་མཆོག་ནས་བོད་པ་གཅིག་པུ་མིན་པར་འཛམ་གླིང་གི་ས་ཆ་གང་སར་བྱམས་པ་དང་སྙིང་རྗེ། བརྩེ་བ། འཚེ་མེད་ཞི་བ་བཅས་གཞན་ལ་ལམ་སྟོན་དང་། གང་ཉིད་ཀྱིས་ཉམས་ལེན་གནང་ནས་ཁྱབ་སྤེལ་མཛད་བཞིན་པ་ནི་འགྲོ་བ་ཀུན་ལ་ཕན་ཐོགས་དངོས་ཡོད་རེད། འགྲོ་བ་མིའི་བཟང་སྤྱོད་སློབ་སྤེལ་གྱི་མཛད་པ། ཆོས་ལུགས་མཐུན་ལམ་གྱི་མཛད་པ། བོད་དང་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་མཛད་པ། ཆོས་ཕྱོགས་ཀྱི་དབང་ལུང་མན་ངག་གི་མཛད་པ་སོགས་ཀྱི་ཐོག་ནས་བཀའ་དྲིན་ཤིན་ཏུ་ཆེ་བ་བསྐྱངས་དང་བསྐྱང་མུས་རེད། དེ་དག་ཐམས་ཅད་ཚོར་ནས་བསམ་ཤེས་བྱེད་རྒྱུ་ནི་ང་ཚོའི་ལས་འགན་གཙོ་བོ་དེ་ཡིན། མདོར་ན། ཕྱི་ལོ་1950་ནས་ད་ལྟ་བར་རྒྱ་ནག་དམར་གཞུང་གིས་བོད་དང་བོད་མིའི་ངོ་བོ་རྩ་མེད་བཟོ་རྒྱུ་ཇུས་ངན་སྣ་ཚོགས་བྱས་ཀྱང་། བོད་ཀྱི་ངོ་བོ་དང་རྩ་དོན་བརླག་རྒྱུ་ཚབ་ལ་འཛམ་གླིང་ཕྱོགས་ཐམས་ཅད་དུ་ཁྱབ་བཞིན་ཡོད་པ་ནི་གོང་ས་མཆོག་གི་བཀའ་དྲིན་གཅིག་ཡིན། ང་ཚོས་དེ་དག་ཚང་མ་བསམ་ཞིང་ཚོར་ཐུབ་པ་བྱེད་དགོས། བཀའ་དྲིན་རྗེས་དྲན་གཙོ་བོ་ནི་ང་ཚོ་ཚང་མས་གོང་ས་མཆོག་གི་བཀའ་དགོངས་སྒྲུབ་རྒྱུ་དེ་ཡིན། ཁོང་གིས་གང་གསུངས་པ་རྣམས་ཉན་ནས་ལག་ལེན་དུ་བསྟར་ན་བཀའ་དྲིན་རྗེས་དྲན་ངོ་མ་དེ་རེད། ཚང་མས་དེ་ལྟར་འབད་བརྩོན་གནང་རོགས་གནང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་བཅས། བྱམས་དང་སྙིང་རྗེ་རྒྱས་གྱུར་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོས་གཏམ་བཤད་གཉིས་པ་དེ་གྲུབ་པ་ཡིན། གཏམ་བཤད་གསུམ་པ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་བུ་མོ་བསྟན་འཛིན་ཡིད་སྤྲུལ་ལགས་ཕེབས་རོགས་གནང་། དེའི་རྗེས་དེ་གནའ་དེང་རིག་པའི་ལྡུམ་རའི་གི་བུ་མོ་མཚོ་ཆུང་དབང་མོ་ལགས་གྲ་སྒྲིག་གནང་རོགས་གནང་། ཀ་ཁ་ག་ང་ང་ཡི་ཕ་སྐད་ཡིན། ཅ་ཆ་ཇ་ཉ་ང་ཡི་མ་ཡིག་ཡིན། དབྱངས་གསལ་སོ་བཞི་ང་ཡི་བླ་སྲོག་ཡིན། བོད་པའི་རྟགས་མཚན་དེ་ལས་མཐོང་ཐུབ། ཅེས་ཚིགས་བཅད་དེ་སྔོན་དུ་བཏང་ནས། ཐོག་མར་གཟུ་དཔང་རྣམ་པ་དང་དགེ་རྒན་རྣམ་པ། ཕ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་། ལྷག་པར་དུ་ང་རང་དང་འདྲ་བའི་མ་འོངས་བོད་ཀྱི་སོན་རྩ་ཡོངས་ལ་འཚམས་འདྲི་དང་སྦྲགས། ཉིན་གུང་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡིད་སྤྲུལ་དང་། ང་རང་ཁེ་ན་ཌ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་མ་ཞིག་ཡིན། དེ་རིང་གུས་མོས་བྱམས་བརྩེ་ལོར་༸གོང་ས་མཆོག་གི་གོ་སྟོན་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གཏམ་བཤད། བོད་ཡིག་སྦྱོང་བ་ནི་བཀའ་དྲིན་རྗེས་དྲན་ཡིན་ཞེས་པའི་བརྗོད་གཞིའི་ཐོག་ལ་རང་གི་བསམ་པ་དང་ཚོར་སྣང་གི་སྐད་ཆ་ཚིག་གསུམ་ཞུ་འདོད་བྱུང་། དང་པོ། ང་རང་ལོ་ན་ཆུང་ཆུང་ཡིན་ཡང་ང་ཚོའི་ལུང་པ་བོད་དེ་རྒྱ་མིས་འཕྲོག་པ་ཤེས་ཀྱི་ཡོད་ལ། བོད་ནང་ལ་རང་དབང་མེད་པ་དང་སྐྱིད་པོ་མེད་པའང་ཤེས་ཀྱི་ཡོད། ལུང་པ་མེད་ཙང་ངའི་ཕ་མ་གཉིས་ཀྱང་ཁེ་ན་ཌ་རུ་སྐྱབས་བཅོལ་དུ་སླེབས་པ་དང་། ང་རང་ཡང་སྐྱེས་ས་དང་འཚར་ལོངས་བྱུང་ས་ཁེ་ན་ཌ་ཡིན་པ་མ་ཟད། སློབ་གྲྭ་འགྲོ་ས་ཡང་དབྱིན་ཇི་སློབ་གྲྭ་ཡིན། ང་རང་གི་ཕ་མ་གཉིས་པོ་ལས་ཀ་མང་པོ་དང་བྲེལ་འཚུབ་ཧ་ཅང་ཆེན་པོ་ཡིན་ནའང་། ནང་དུ་བོད་ཡིག་སློབ་ཁྲིད་དང་བོད་སྐད་བརྒྱབ་པ། རེས་གཟའ་ཉི་མ་ཁེ་ན་ཌ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་རུ་བསྐྱལ་གྱི་ཡོད། དེ་ལ་བརྟེན་ནས་ད་ལྟ་ང་རང་བོད་ཡིག་ལ་དོ་སྣང་དང་དགའ་སྣང་ཡོད་པ་ཙམ་མ་ཟད། བོད་ཡིག་འབྲི་ཀློག་ཀྱང་ཤེས་ཀྱི་ཡོད། གཉིས་པ། ང་རང་ཐོག་མར་བོད་ཡིག་ལ་དོ་སྣང་དང་དགའ་སྣང་དེ་ཙམ་མེད། དམིགས་བསལ་བོད་ཡིག་སྦྱོང་དུས་དཀའ་ལས་ཁག་པོ་ཚོར་གྱི་འདུག་ཡིན་ནའང་རིམ་གྱིས་ངའི་ཕ་མ་གཉིས་ཀྱིས་ང་ཚོའི་ལུང་པ་རྒྱ་མིས་འཕྲོག་པ་དང་མིའི་ལུང་པར་སྐྱབས་བཅོལ་དུ་སླེབས་པ་རེད་གསུང་གི་རེད། མིའི་ལུང་པར་མི་རིགས་གཞན་པ་ནང་བཞིན་རང་དབང་དང་སྐྱིད་པོ་ཡོད་པ་ཚང་མ་གཙོ་བོ་༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཅེས་ཡང་ཡང་གསུང་གནང་གི་རེད། གལ་སྲིད་ནམ་ཞིག་༸གོང་ས་མཆོག་མ་བཞུགས་ཚེ། ང་ཚོ་ལ་ཕ་མ་མེད་པ་ནང་བཞིན་དྭ་ཕྲུག་ལྟ་བུའི་ལུས་ཀྱི་རེད་གསུང་གི་འདུག་གལ་ཏེ་༸གོང་ས་མཆོག་སྐུ་ཚེ་རིང་པོ་དང་སྐུ་ཁམས་གསལ་ཐང་ངང་བཞུགས་ཐུབ་ན། ང་ཚོས་ཚང་མ་ལ་ཕ་མ་ཡོད་པ་བཞིན་སེམས་པ་སྐྱིད་པོ་དང་དཀའ་རྙོག་དེ་ཙམ་འཕྲད་ཀྱི་མ་རེད་གསུངས་བྱུང་། ༸གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་པར་ང་ཚོའི་བོད་པ་དང་བོད་རིགས་ཚང་མས་༸གོང་ས་མཆོག་གི་བཀའ་བཞིན་རྒྱུན་དུ་སེམས་པ་བཟང་པོ་དང་མཐུན་ལམ་བྱེད་པ། ལྷག་པར་དུ་ང་ཚོས་རང་གི་སྐད་ཡིག་བོད་ཡིག་ལ་དོ་སྣང་བྱ་རྒྱུ། ང་རང་བོད་ཡིག་ལ་དོ་སྣང་དེ་ནས་བྱེད་འགོ་བཙུགས་ཀྱིན། གསུམ་པ། ངའི་ཕ་མ་གཉིས་ཀྱིས་ང་ཚོའི་བོད་ནང་ལ་རྒྱ་མི་མང་པོ་ཡོད་པ་དང་སྐྱིད་པོ་མེད་པ་མ་ཟད། ང་རང་དང་འདྲ་བའི་བོད་པའི་ཕྲུ་གུ་ཆུང་ཆུང་ས་ཡ་གཅིག་ལྷག་རྒྱ་མིའི་སློབ་གྲྭར་བཙན་དབང་གིས་བཅུག་པ་མ་ཟད། རྒྱ་མིའི་སློབ་གྲྭ་རུ་བོད་པའི་སྐད་དང་རིག་གཞུང་ལོ་རྒྱུས་སོགས་ལ་སློབ་སྦྱོང་བྱ་རྒྱུ་གོ་སྐབས་མེད་པ། དེ་ལ་བརྟེན་ནས་བོད་པའི་ཕྲུ་གུ་ཆུང་ཆུང་རྣམས་བོད་སྐད་རྒྱབ་འདོད་ཡོད་ཀྱང་བོད་སྐད་བཤད་མ་ཐུབ་པ་མ་ཟད། ཐ་ན་སོ་སོའི་ཕ་མ་དང་སྤོ་བོ་རྨོ་མོ་རྣམས་ལ་ཕན་ཚུན་སྐད་ཀྱི་གོ་བརྡ་མི་འཕྲོད་པར་གྱུར་ནས། བོད་པའི་ཕྲུ་གུ་མང་པོ་རྒྱ་མི་ནང་བཞིན་ཆགས་ཀྱི་ཡོད་པ་གསུངས་དུས་ང་རང་སེམས་པ་སྐྱོ་སོང་། ཉེ་ཆར་ཕ་མ་གཉིས་ཀྱིས་བརྙན་ཐུང་ཞིག་ང་ལ་བསྟན་གནང་སོང་། དེའི་ནང་ཨ་ཅག་བསམ་ལྡན་ལྷ་མོ་ཟེར་བ་ཞིག་གིས་བོད་ཡིག་ཟེར་རྒྱུ་དེ་སྐར་མ་ཚད་ཐིག་བྱེད་དགོས་རྒྱུ་ཞིག་མ་རེད། ང་ཚོའི་བོད་པ་ཚང་མའི་ཤ་དང་རུས་ལ་ཟུག་ཡོད་པ་ཞིག་རེད་ཅེས་གསུང་གི་འདུག་དེའི་ནང་དོན་ནི་བོད་ཀྱི་སྐད་ཡིག་ནི་ང་ཚོའི་བོད་མི་རིགས་ཀྱི་བླ་སྲོག་ལྟ་བུའི་གལ་ཆེན་པོ་དང་། དེ་ནི་ང་ཚོའི་བོད་པ་ཚང་མས་ཤ་དང་རུས་པའི་ནང་ལ་ཐིམ་པ་ནང་བཞིན་བོད་ཡིག་སྦྱོང་དགོས་པ་ང་ཚོའི་བོད་པ་ཚང་མའི་ལས་འགན་དང་འོས་འགན་ཡིན་པ་གསུངས་གནང་བྱུང་། ང་ཚོས་བོད་ཡིག་ལ་དོ་སྣང་དང་བོད་ཡིག་སྦྱོང་ཐུབ་ན། ༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ངོ་མ་ཞུས་པ་དང་གཅིག་པ་རེད་གསུངས་གནང་བྱུང་། མདོར་ན། ད་ ད་ལྟ་ང་རང་ལོ་ན་ཆུང་ཆུང་ཡིན་ཡང་། སོ་སོའི་བོད་པ་ཡིན་པའི་སྤོབས་པ་དང་བོད་སྐད་རྒྱག་རྒྱུ་དགའ་པོ་ཡོད། གལ་ཏེ་བྱམས་བརྩེའི་ལོར་གོང་ས་མཆོག་ལ་ལག་རྟགས་ཡག་པོ་ཞིག་ཕུལ་འདོད་ཡོད་ན། དེ་རིང་ནས་བཟུང་ང་ཚོའི་བོད་པ་ཚང་མས་བོད་ཡིག་ལ་དོ་སྣང་དང་བོད་སྐད་རྒྱག་རྒྱུ་དེ་ནི་ལག་རྟགས་ཡག་ཤོས་ཤིག་རེད་བསམ་གྱི་འདུག་སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཕ་སྐད་མ་ཡིག་རང་གི་རྩ་བ་ཡིན། དེས་ན་ནམ་ཡང་མི་འཐོར་སྲུང་བ་དགོས། དེས་ན་ནམ་ཡང་མི་འཐོར་སྲུང་བ་དགོས། མཐའ་དོན་གོང་ས་མཆོག་སྐུ་ཁམས་གསལ་ཐང་དང་སྐུ་ཚེ་རིང་པོ་བཞུགས་པར་ཤོག་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ད་བཞི་པ་དེ་གནའ་དེང་རིག་པའི་ལྡུམ་རའི་གི་བུ་མོ་ཙུ་ཆུང་དབང་མོ་ལགས་ཡར་ཕེབས་རོགས་གནང་། དེའི་རྗེས་དེ་ལྔ་པ་ད་ལྟ་བློ་གསལ་སྐྱེད་ཚལ་གྱི་བུ་མོ་གངས་ལྷ་མེ་ཏོག་ལགས་གྲ་སྒྲིག་གནང་རོགས་གནང་། ཧེ་ལོ། རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མར་གུས་པས་དགའ་དད་སྤྲོ་གསུམ་གྱི་ངང་ནས་གོང་ས་མཆོག་གི་སྐུ་ཡི་གོ་སྟོན་ལ་རྟེན་འབྲེལ་ཞུ་བ་དང་། ཁོང་གི་མཛད་རྗེས་ལ་བཀའ་དྲིན་ལེགས་སོ་ཞུ་རྒྱུ་དང་སྦྲགས། དེ་རིང་འདིར་བཞུགས་པའི་སྐུ་མགྲོན་རྣམ་པ་དང་གཟུ་དཔང་པ་རྣམ་པ་བཅས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་མཚོ་ཤོ་དབང་མོ་ཟེར། ང་ནི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་གནའ་དེང་རིག་པའི་ལྡུམ་ར་སློབ་གྲྭ་ཡི་འཛིན་རིམ་བརྒྱད་པའི་སློབ་མ་ཞིག་ཡིན། དེས་ན་མཚན་གྱིས་གནའ་དེང་རིག་པའི་ལྡུམ་ར་སློབ་གྲྭ་ཡི་ཚབ་བྱས་ཏེ། དེ་རིང་གི་གཏམ་བཤད་འགྲན་བསྡུར་ལ་མཉམ་ཞུགས་བྱེད་ཐུབ་པར་དགའ་ཚོར་ཆེན་པོ་བྱུང་། ད་ནི་སྐབས་སུ་བབ་པའི་བརྗོད་གཞི་སྟེ། བྱམས་བརྩེ་ཡི་ལོར་གོ་སྟོན་དང་འབྲེལ་བའི་བཀའ་དྲིན་རྗེས་དྲན་ཞེས་པའི་སྐོར་ནས་མདོར་ཙམ་ཞུ་བར་བྱ་བ་ནི། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོ། ཕྱི་ལོ་2025ལོ་ནི་གཞིས་བྱེས་བོད་མི་ཡོངས་དང་། འཛམ་བུ་གླིང་གི་ཁྱོན་ཀུན་ཏུ་གནས་པའི་ནང་པ་ས་ཡ་མང་པོ། ཁྱད་པར་དུ་ཞི་བདེ་ལ་དགའ་ཞིང་བདེ་སྐྱིད་ལ་སྨོན་པའི་འགྲོ་བ་མི་ཀུན་ལ་མཚོན་ན། ལོ་དེ་ནི་བཀྲ་ཤིས་ཕུན་སུམ་ཚོགས་ཤིང་དགའ་སྟོན་དཔལ་ལ་རོལ་བའི་ལོ་ཞིག་སྟེ། རང་ཅག་བོན་པོ་ཡོངས་ཀྱི་མེ་ཏོག་ཁོང་ལ་ཕོག་པའི་ལྷ་སྐལ་རྒྱལ་དབང་སྐུ་ཕྲེང་14པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་ནི། གོང་ས་སྐུ་ཕྲེང་རིམ་བྱོན་ལས་མཛད་པའི་རྦ་རླབས་ཆེས་ཆེར་རྒྱས་ཤིང་། ཐུགས་ལྗགས་ས་གསུམ་ལ་ཁྱབ་པའི་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཁོ་ན་ལ། ཡང་སྒོས། ཕྱི་ལོ་2025ནི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་90སོན་ཏེ། གོང་ས་སྐུ་ཕྲེང་རྣམས་ལས་སྐུ་ཚེ་རིང་ཤོས་བདག་གིར་བྱས་པ་ནི་རང་ཅག་ཁ་བ་རི་པ་ཡོངས་ཀྱི་ལུགས་སྲོལ་དང་། བསྟན་དང་འགྲོ་བ་ཡོངས་ལ་མཚོན་ན་བླ་མའི་བྱིན་རླབས་ཀྱི་ཚན་ཁ་འབར་བའི་རྨད་བྱུང་སྐལ་བཟང་གི་དུས་སྐབས་ཤིག་ཏུ་ཤིན་ཏུ་ནས་རིགས་སོ། གོང་ས་མཆོག་ང་ཚོས་དགའ་བའི་གླུ་དབྱངས་ལེན་ཞིང་སྐུ་ཡི་གོ་སྟོན་བསུ། ང་ཚོས་སྐྱིད་པའི་བྲོ་གར་འཁྲབ་བཞིན་སྐུ་ཡི་གོ་སྟོན་བསུ། ང་ཚོས་གཞན་ཕན་ལས་ལ་གཞོལ་བཞིན་སྐུ་ཡི་གོ་སྟོན་བསུ། ང་ཚོས་བྱམས་དང་སྙིང་རྗེ་སྒོམ་བཞིན་སྐུ་ཡི་གོ་སྟོན་བསུ། གོང་ས་མཆོག་ང་ཚོས་ཡ་རབས་དང་བཟང་སྤྱོད་ཉམས་ལེན་བྱས་ཏེ་སྐུ་ཡི་གོ་སྟོན་བསུ། ང་ཚོས་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱས་ཏེ་སྐུ་ཡི་གོ་སྟོན་བསུ། ང་ཚོས་འཐབ་རྩོད་ཀྱི་སྙིང་སྟོབས་བླ་རུ་བཏེགས་ཏེ་སྐུ་ཡི་གོ་སྟོན་བསུ། ང་ཚོས་མཐུན་སྒྲིལ་གཅིག་ལ་དང་གཅིག་ཏུ་སྦྲེལ་ཏེ་སྐུ་ཡི་གོ་སྟོན་བསུ། གོང་ས་མཆོག་ཁྱོད་ཀྱི་སྐུ་ཡི་གཟི་དཔལ་རི་རྒྱལ་ལྷུན་པོ་ལས་ཀྱང་དཔངས་མཐོ་ཞིང་། ཁྱོད་ཀྱི་གསུང་གི་མཛད་འཕྲིན་ནི་ནམ་མཁའ་ལྟར་མུ་མཐའ་བྲལ་བ། ཁྱོད་ཀྱི་ཐུགས་དགོངས་ནི་མཐའ་ཡས་རྒྱ་མཚོ་ལས་ཀྱང་གཏིང་ཟབ་པ། ཨེ་མ་ཧོ། ཁམས་གསུམ་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། དུས་རབས་ཤིག་གི་ཞི་བདེ་ཡི་ལམ་སྟོན་པ་ཁྱོད་ལ་གུས་འདུད་གྲངས་མེད་ཞུ། གོང་ས་མཆོག་ཁྱོད་ནི་བྱམས་པ་དང་སྙིང་རྗེ་ཡི་བདག་ཉིད་དང་། ཁྱོད་ནི་ཞི་བདེ་དང་དྲང་བདེན་གྱི་དེད་དཔོན། མདོར་ན། ཁྱོད་ནི་འགྲོ་ཀུན་སྡུག་བསྔལ་ལས་སྒྲོལ་བའི་དཔུང་གཉེན་གཅིག་པུ་སྟེ། གོང་ས་མཆོག་ང་ཚོས་དྭངས་གཙང་སེམས་ཀྱི་འདུན་པ་དྲི་མེད་ཀྱི་དར་དཀར་ཡུག་གཅིག་གི་ཚུལ་དུ་ཁྱོད་ལ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ། ང་ཚོས་དུས་རྟག་ཏུ་ཁྱེད་ཀྱི་བཀའ་དྲིན་རྗེས་སུ་དྲན་ཞིང་། ང་ཚོས་དུས་ནམ་ཡང་ཁྱོད་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་ལམ་ཕུར་ཚུགས་སུ་འདེབས་པ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལྔ་པ་དེ་བློ་གསལ་སྐྱེད་ཚལ་གྱི་སློབ་མ་བུ་མོ་བསྟན་འཛིན་བུ་མོ་གངས་ལྷ་མེ་ཏོག་ལགས་ཡར་ཕེབས་རོགས་གནང་། དེ་རྗེས་དེ་རིག་གནས་སྐྱེད་ཚལ་གླིང་གི་བུ་མོ་མེ་སྒྲོན་བག་རོགས་ཚང་ལགས་གྲ་སྒྲིག་གནང་རོགས་གནང་། གངས་ལྷ་མེ་ཏོག་ལགས། བློ་གསལ་སྐྱེད་ཚལ་གྱི་གངས་ལྷ་མེ་ཏོག་ལགས། དེ་རྗེས་དེ་ལ་རིག་གནས་སྐྱེད་ཚལ་གླིང་གི་བུ་མོ་མེ་སྒྲོན་བག་རོགས་ཚང་ལགས་གྲ་སྒྲིག་གནང་རོགས་གནང་། བཀུར་བར་འོས་པའི་དགེ་རྒན་རྣམ་པ་དང་། གཟུ་དཔང་རྣམ་པ། དྲིན་ཆེན་གྱི་ཕ་མ་ལྷན་རྒྱས། དེ་ག་ནང་བཞིན་བརྩེ་བའི་སློབ་གྲོགས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ང་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་བློ་གསལ་སྐྱེད་ཚལ་གྱི་སློབ་མ་གངས་ལྷ་མེ་ཏོག་ཡིན། འཛམ་གླིང་ཞི་བདེ་ཡི་དེད་དཔོན་ཆེན་པོ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་ཁྱད་པར་ཅན་གྱི་ལོ་དེར། ཁོང་གིས་བླ་ན་མེད་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གཏམ་བཤད་ཅིག་སྤེལ་རྒྱུ་བྱུང་བར། ང་རང་ཧ་ཅང་གི་བསོད་ནམས་ཆེ་བ་མ་ཟད་དགའ་སྤོབས་ཆེན་པོའང་བྱེད་ཀྱི་འདུག་དེ་རིང་ངས་གཏམ་བཤད་བྱ་རྒྱུའི་བརྗོད་གཞི་ནི། གངས་རིའི་མགོན་པོ་བཀའ་དྲིན་བསམ་བཞིན་90་གོ་སྟོན་བསུ་བ་ཅེས་པ་དེ་ཡིན། ང་ཡི་གཏམ་བཤད་དེ་དོན་ཚན་གསུམ་གྱི་ལམ་ནས་གསལ་འདོན་བྱེད་ཀྱི་ཡིན། དོན་ཚན་དང་པོ། འཛམ་གླིང་སྤྱི་ལ་བཀའ་དྲིན་ཆེ་ཚུལ། དོན་ཚན་གཉིས་པ། ཡང་སྒོས་བོད་མི་རིགས་ལ་བཀའ་དྲིན་ཆེ་ཚུལ། དོན་ཚན་གསུམ་པ། མཇུག་སྡོམ་དང་སྨོན་ལམ། དང་པོ། འཛམ་གླིང་སྤྱི་ལ་བཀའ་དྲིན་ཆེ་ཚུལ་ནི། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་འདིར་ཐུགས་རྗེ་དམ་བཅའ་བཞིའི་ལམ་ནས་འགྲོ་བ་མིའི་རིགས་ལ་ཕན་བདེའི་ལམ་སྟོན་གནང་ཡོད། དེ་ཡང་། ཀ། ཁོང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མི་ལ་རང་ཆས་སུ་ཡོད་པའི་བཟང་སྤྱོད་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་། དེ་ནི་མི་སྒེར་དང་ཁྱིམ་ཚང་། སྤྱི་ཚོགས་བཅས་ཀྱི་བདེ་སྐྱིད་ཀྱི་གཞི་རྩ་ཡིན་པར་ལམ་སྟོན་གནང་ཡོད། ཁ། ཁོང་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་འབྲེལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་། བྱམས་པ་དང་བརྩེ་བ། བཟོད་སྒོམ། ཆོག་ཤེས་སོགས་ཀྱི་ཉམས་ལེན་ནི་ཆོས་ལུགས་ཚང་མར་གཅིག་མཚུངས་ཡིན་པར་ལམ་སྟོན་གནང་ཡོད། ག། ཁོང་བོད་མི་ཞིག་ཡིན་པ་དང་ཏཱ་ལའི་བླ་མའི་མཚན་གནས་ཡོད་པའི་ཆ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། རྩ་དོན་ལ་འགན་འཁུར་དང་བཙན་འོག་ལ་གནས་པའི་གཞིས་བཞུགས་བོད་མི་ཚོ་ཡི་རང་དབང་མགྲིན་ཚབ་པའི་ཐུགས་འགན་བཞེས་གནང་ཡོད། ལྔ། ཁོང་གིས་རྒྱ་གར་གྱི་གནའ་རབས་རིག་གནས་ཀྱི་ལེགས་ཆ་སྟེ་སེམས་ཁམས་དང་ཚད་མའི་རྣམ་གཞག་ཆོས་ལུགས་རིས་མེད་ཀྱི་བཟང་སྤྱོད་སོགས་དེང་རབས་ཤེས་ཡོན་དང་འབྲེལ་ནས་འཛམ་གླིང་ལ་ངོ་སྤྲོད་དང་ལམ་སྟོན་མཛད་པ་སོགས་བརྗོད་ལས་འདས་པའི་བཀའ་དྲིན་བླ་མེད་དུ་ཆེ་བ་གནང་ཡོད། གཉིས་པ། ཡང་སྒོས་བོད་མི་རིགས་ལ་བཀའ་དྲིན་ཆེ་ཚུལ་ནི། ང་ཚོ་གངས་ཅན་པ་རྣམས་ལ་མཚོན་ན་༸གོང་ས་མཆོག་ཁྱེད་ནི་བོད་ཀྱི་སྲོག་རྩ་དང་གངས་རིའི་མགོན་སྐྱབས་དངོས་དེ་ཡིན། བོད་གངས་ཅན་ལྗོངས་སུ་དུས་འགྱུར་གྱི་རྦ་རླབས་དྲག་ཏུ་ཤོར་ཞིང་། མི་རིགས་དེ་གར་སོང་ཆ་མེད་དུ་འགྱུར་ལ་ཉེ་བའི་ཉམ་ང་བའི་དུས་སྐབས་དེར། ངེད་ཅག་བོད་མི་རྣམས་ཀྱིས་ཁོང་གི་གནམ་ནི་ཁྱེད་ཡིན་ལ་འོག་གི་ས་ཡང་ཁྱེད་ཁོ་ན་ཡིན། ཁྱེད་ཀྱིས་སྐུ་ངལ་བརྒྱ་ཕྲག་ཁྱད་དུ་བསད་དེ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་སྒྲོན་མེ་དེ་བཙན་བྱོལ་རླུང་འཚུབ་ཀྱི་ཁྲོད་དུ་ནམ་ཡང་མི་ནུབ་པར་ཁྲ་ལམ་མེར་འཛིན་སྐྱོང་སྤེལ་གནང་ཟིན་ནས་དེང་གི་དུས་དེར། ང་ཚོ་བོད་པ་ཚོས་རྗེས་ལུས་ཀྱི་རྣམ་པ་དོར་ཏེ། བོད་པའི་སྤྱི་ཚོགས་དེ་ཉིད་དེང་རབས་ཀྱི་ཤེས་ཡོན་དང་མང་གཙོའི་ལམ་བཟང་ལ་འཛམ་གླིང་སྤྱི་མཚུངས་ལོངས་སུ་སྤྱོད་པ་ཙམ་དུ་མ་ཟད། ང་དང་ང་འདྲ་བའི་བུ་ཕྲུག་ཚོ་རྒྱང་རིང་གི་ནིའུ་ཡོག་དང་ནིའུ་ཇར་སིའི་ས་མཐའ་དེ་ནས་ཀྱང་ང་བོད་པ་ཡིན་ཞེས་བོད་པའི་མགོ་བོ་ཆེ་ཆེ་ཐུབ་པ་དེ་ཁྱེད་ཀྱི་བཀའ་དྲིན་ཁོ་ན་ཡིན། གསུམ་པ། མཇུག་སྡོམ་དང་སྨོན་ལམ། འདི་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་བཞེས་པའི་གོ་སྟོན་གྱི་ལོ་ཤར་བས། དེ་ནི་ང་ཚོ་གངས་ཅན་པ་ཡོངས་ཀྱིས་ཁོང་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ ཁོང་གི་བཀའ་སློབ་ལྟར། གཞན་ལ་ཕན་སེམས་བྱེད་རྒྱུ་དང་། རང་གི་ཆོས་དང་རིག་གཞུང་ལ་སློབ་སྦྱོང་ཡག་པོ་བྱེད་རྒྱུ་དེ་ནི། ཁོང་ལ་གོ་སྟོན་གྱི་ལེགས་སྐྱེས་མཆོག་ཏུ་གྱུར་བ་དེ་ཡིན། མཐར། མགོན་པོ་གང་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དྲུག་པ། རིག་གནས་སྐྱེད་ཚལ་གླིང་གི་བུ་མོ་མེ་སྒྲོན་བག་རོགས་ཚང་ལ་ཕེབས་རོགས་གནང་། དེའི་རྗེས་དེ་ལ་ལུགས་གཉིས་ཕུན་ཚོགས་དགའ་ཚལ་གྱི་བུ་མོ་གསལ་སྒྲོན་བསྟན་འཛིན་བདེ་སྐྱིད་ལགས་གྲ་སྒྲིག་གནང་རོགས་གནང་། Hello. This. ལྷར་བཅས་སྲིད་ཞིའི་གཙུག་རྒྱན་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འབུལ་བའི་ཐོག་ནས། ད་རིང་འདི་གར་རིག་རྩལ་འགྲན་བསྡུར་ཕེབས་པའི་སྐུ་མགྲོན་རྣམ་པ། བཀའ་དྲིན་ཆེ་བའི་དགེ་རྒན་དང་ཕ་མ་རྣམ་པ། མཛའ་བརྩེ་དང་ལྡན་པའི་བོད་རིགས་སྤུན་ཟླ་རྣམས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་ལོ་འཛམ་གླིང་ཡོངས་སུ་བོད་མི་ཚོ་བྱམས་བརྩེ་ཡི་ལོ་སྲུང་བརྩི་ཞུ་བཞིན་ཡོད་པས། དེ་རིང་གུས་མོ་མེ་སྒྲོན་ལྷ་མོ་བོ་སི་ཊོན་རིག་གནས་སྐྱེད་ཚལ་གླིང་འཛིན་གྲྭ་དྲུག་པའི་སློབ་ཕྲུག་ཡིན་པས། ངའི་བཀའ་དྲིན་བསམ་ཤེས་ཀྱི་ཚོར་བ་ཟབ་མོ་ཞིག་གི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྐད་ཆ་ཐུང་ཐུང་ཞིག་བཤད་རྒྱུའི་གོ་སྐབས་ལེན་འདོད་བྱུང་། ང་ཚོ་བོད་མི་ཚོ་མཚོན་ན། ༸གོང་ས་མཆོག་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཙམ་མ་ཡིན་པར། དཀའ་སྡུག་དང་མུན་ནག་གི་དུས་སུ་ལམ་སྟོན་གནང་མཁན་དེ་འོད་སྣང་དེ་རེད། དེ་ཡང་བོད་མི་ཚོ་བཙན་བྱོལ་དུ་ཡོང་དགོས་བྱུང་ཞིང་། རང་ཡུལ་དང་ཁ་བྲལ། རང་མི་རིགས་ཀྱི་སྐད་ཡིག་དང་། རིག་གཞུང་བརླག་པའི་ཉེན་ཁ་འཕྲད་དུས། ༸གོང་ས་མཆོག་གིས་ང་ཚོའི་ས་གཞི་ལས་ཀྱང་བརྟན་པའི་གསོན་གནས་ཀྱི་རེ་བ་གནང་ཡོད། དགྲ་བོ་བཙན་འཛུལ་དང་མནར་གཅོད་འོག་ཁོང་ཁྲོ་དང་འཁོན་འཛིན་གྱིས་ང་ཚོ་སེམས་པ་འཁྲུག་པའི་སྐབས་སུ། ༸གོང་ས་མཆོག་གིས་ང་ཚོར་སྙིང་རྗེ་དང་འཚེ་མེད་ཞི་བའི་སྟོབས་ཤུགས་གནང་བ་རེད། ཁོང་གིས་འཛམ་གླིང་དཔའ་བོ་ངོ་མ་ནི་ཞེ་སྡང་མིན་པར་བཟོད་སྒོམ་ཡིན་པར་བསྟན་གནང་བ་རེད། ཁོང་གི་གསུང་དང་མཛད་སྤྱོད་བརྒྱུད་ནས་བོད་མི་ཚོ་སྡུག་བསྔལ་གྱི་ནང་དུའང་འགྲོ་བ་མིའི་རང་བཞིན་བཟང་པོ་ནམ་ཡང་བརླག་མི་རུང་བ་དྲན་སྐུལ་གནང་བ་རེད། དེ་འདྲ་སོང་ཙང་༸གོང་ས་མཆོག་གིས་ང་ཚོ་བོད་མི་རིགས་གསོན་པོར་གནས་དགོས་པ་མ་ཟད། བོད་མི་རིགས་ཀྱི་རིག་གཞུང་གིས་འཛམ་གླིང་ལ་ཞབས་འདེགས་ཞུ་དགོས་པའི་དགོངས་པ་ཟབ་མོ་ཐུགས་ལ་བཅངས་ནས། མི་ཡི་ཡུལ་དུ་བཙན་བྱོལ་དུ་གནས་དགོས་བྱུང་ཡང་བོད་ཀྱི་རིག་གཞུང་། ཆོས་ལུགས། ཤེས་ཡོན་བཅས་སྲུང་སྐྱོབ་གནང་ཆེད་སྐུ་ཚེ་ཧྲིལ་པོ་འབད་བརྩོན་རྒྱུན་སྐྱོང་གནང་ཞིང་། ཁོང་གི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་དུ་བོད་པའི་སློབ་གྲྭ་དང་། དགོན་པ། སྒྲིག་འཛུགས་བཅས་གསར་འཛུགས་གནང་ཡོད་ལ། ད་དུང་མུ་མཐུད་ཡར་རྒྱས་འགྲོ་བཞིན་ཡོད། ཁོང་གི་བཀའ་དྲིན་བརྟེན་ནས་ང་ཚོ་སྐད་ཡིག་སྲུང་སྐྱོབ་དང་། ནང་པའི་བསྟན་པ་དར་སྤེལ། ཡུལ་སྲོལ་གོམས་གཤིས་རྒྱུན་འཛིན། མདོར་ན་ང་ཚོ་བོད་མི་རིགས་ཀྱི་ངོ་བོ་གསོན་པོར་གནས་ཐུབ་པ་བྱུང་ཡོད། གང་ལྟར། ཁོང་གི་དགོངས་པ་དང་ལྷག་བསམ་དེ་མེད་ན། ང་ཚོ་ལ་གནས་སྟངས་བཟང་པོ་འདི་ལྟ་བུ་ཞིག་ཡོང་རྒྱུ་ཧ་ཅང་ཁག་པོ་རེད། གུས་མོས་ང་རང་ལ་ཆ་བཞག་ན་ཡང་། སྐྱེས་ས་དང་འཚར་ས་ནི་ཨ་རི་ཡིན་པ་དང་། བོད་སྐད་དང་བོད་ཡིག་རང་བཞིན་གྱིས་ཤེས་ཐུབ་པའི་ཁོར་ཡུག་དེ་ང་ལ་མེད། ཡིན་ན་ཡང་དེ་རིང་འདིར་ལངས་ནས་བོད་སྐད་བཤད་ཐུབ་པ་ཞིག་ཡང་། ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད། གཞན་ཡང་༸གོང་ས་མཆོག་གིས་འཛམ་གླིང་སྐྱེ་འགྲོ་ཡོངས་ལ་ཀུན་ཁྱབ་འགན་འཁུར་གྱི་ལྟ་བ་དང་། ཞི་བདེ་དང་གྲོས་མོལ་གྱི་ལམ་སྟོན། འགྲོ་བ་མི་གཅིག་གྱུར་གྱི་དགོངས་བཞེད། ཆོས་ལུགས་འཆམ་མཐུན་གྱི་དགོངས་ཡངས་སོགས། ཁོང་ནི་ང་རང་ཚོ་བོད་མི་ཙམ་མ་ཡིན་པར་འཛམ་གླིང་ཡོངས་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། སྤྱིར་བཏང་ཁོང་གི་བཀའ་དྲིན་དང་མཛད་པ་ནི་ང་ཚོ་སྐར་མ་ཁ་ཤས་ནང་བཤད་ཐུབ་པ་ཞིག་མ་རེད། བྱས་ཙང་ངས་མཐའ་མ་དེ་ལ་ཁྱེད་རྣམ་པ་ཞུ་རྒྱུ་ཞིག་ཡོད་པ་དེ། ང་ཚོ་བོད་མི་ཚོ་ཁོང་གི་དགོངས་པ་ལ་སློབ་སྦྱོང་བྱེད་རྒྱུ་དང་། ཁོང་གི་བཀའ་དྲིན་སེམས་ལ་བཅང་རྒྱུ་ནི་གལ་ཆེ་ཤོས་དེ་རེད། གོང་ས་མཆོག་གིས་ང་ཚོ་ལ་བདེན་པ་ཡོད། མཐའ་མཇུག་གི་རྒྱལ་ཁ་དྲང་བདེན་ལ་ཐོབ་ངེས་ཡིན་གསུངས་པ་ལྟར། ང་དང་ང་འདྲ་བའི་བོད་རིགས་གཞོན་སྐྱེས་རྣམ་པ། ཁྱེད་ཚོ་སེམས་ཤུགས་ནམ་ཡང་མ་ཆག་པར་བོད་ཀྱི་སྐད་ཡིག་ཡག་པོ་སྦྱོངས་དང་། དེ་ནི་ཁ་ཞེ་གཉིས་མེད་ཀྱི་བཀའ་དྲིན་རྗེས་དྲན་ཞུ་བ་རང་རེད། ལྷག་པར་དུ་དེ་རིང་འདི་གར་འཛོམས་པའི་བོད་རིགས་རྒན་རབས་པ་རྣམ་པ། ཁྱེད་རྣམ་པས་གོང་ས་མཆོག་གི་དགོངས་པ་ལྟར། ང་ཚོ་ལ་ལམ་སྟོན་དང་མིག་དཔེ་བསྟན་གནང་བ་བཞིན། ང་ཚོ་སྙིང་སྟོབས་དང་སྤོབས་པ་ནམ་ཡང་ཞུམ་གྱི་མ་རེད། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། དེ་རྗེས་ལ་ལུགས་གཉིས་ཕུན་ཚོགས་དགའ་ཚལ། ལུགས་གཉིས་ཕུན་ཚོགས་དགའ་ཚལ། བུ་མོ་གསལ་སྒྲོན་བསྟན་འཛིན་བདེ་སྐྱིད་ལགས། ཕེབས་ཤོག་ཨོ་དེའི་རྗེས་དེ་རྣམ་དཔྱོད་སྐྱེད་ཚལ་གྲ་སྒྲིག་གནང་རོགས་གནང་། བུ་མོ་བསྟན་འཛིན་མཁའ་འགྲོ་མཐུ་ཆེན་ལགས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། འདིར་ཕེབས་པའི་རྒན་ལགས་དང་སྐུ་མགྲོན་ཚང་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་གསལ་སྒྲོན་བསྟན་འཛིན་བདེ་སྐྱིད་ཟེར་གྱི་ཡོད། ང་མི་ནི་སོ་ཊ་རིག་གཞུང་སློབ་གྲྭའི་འཛིན་རིམ་དྲུག་པའི་སློབ་ཕྲུག་ཞིག་ཡིན། ང་རང་ཚོ་ཚང་མས་མཁྱེན་གསལ་ལྟར། རང་ཅག་གངས་ཅན་པ་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བ། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཁྱབ་ཁོངས་ནས། ང་བོད་མི་གཅིག་ཡིན་པའི་ཆ་ནས། རང་གི་རིགས་ལ་འཁྲི་བའི་ལས་འགན་གཅིག་ཡོད། ཅེས་ཡང་ནས་ཡང་དུ་གསུངས་ཡོད། རྒྱལ་བའི་བཀའ་དགོངས་དེ་དང་འབྲེལ་ནས་ད་རིང་ང་རང་གིས་དཔྱད་གཏམ་ཞུ་ཡ་ལ། ང་ཚོ་མི་རིགས་ཀྱི་སྐད་ཡིག་དང་། ང་ཚོ་མི་རིགས་ཀྱི་ཡུལ་གོམས་གཤིས་ལུགས་ཕལ་ཆེ་བ་ཁྱིམ་ཚང་གི་སློབ་གསོ་ལ་རག་ལས་ཡོད། སྤྱིར་བཏང་ཁྱིམ་ཚང་སློབ་གསོ་ཟེར་བ་དེ་ཕན་པའི་ཚིག་ཅིག་དང་། ཕ་མས་ལམ་སྟོན་བྱེད་པ་ལ་ཟེར་ཞིང་། ཕ་མའི་སློབ་གསོ་ནི་ཁྱིམ་ཚང་གི་སློབ་གསོའི་ལྟེ་བ་ལྟ་བུ་དང་། ང་ཚོའི་ཉིན་རེའི་མི་ཚེ་ནང་གལ་ཆེ་ཤོས་ཤིག་ཆགས་ཡོད། དཔེར་ན། མདོ་དབུས་ཁམས་གསུམ་གྱི་ཆོལ་ཁ་གསུམ་ལ་ཁྱིམ་ཚང་ཆེན་པོ་དང་། ཁྱིམ་ཚང་ཡ་རབས་དེ་འདྲ་ཧ་ཅང་མང་པོ་ཡོད་རེད། རྒན་རབས་ཚོས་རྒྱལ་བའི་བཀའ་བཞིན་རང་གི་བུ་ཕྲུག་ཚོར། འདས་པའི་ཉམས་མྱོང་དེ་དག་གཞི་ལ་བཞག་ནས། མ་འོངས་པར་གྲུབ་འབྲས་ཡག་པོ་ཐོན་པའི་ཆེད་དུ། མུ་མཐུད་ནས་ཡ་རབས་བཟང་སྤྱོད་ཀྱི་ཡོན་ཏན་རྣམས་ཡར་རྒྱས་གོང་འཕེལ་ཡོང་ཐབས་དང་། མི་རིགས་དབྱེ་བ་མེད་པར་མི་གཞན་ལ་གུས་བརྩི་བྱེད་སྟངས། ཡུལ་མི་ཁྱིམ་མཚེས་ཀུན་ལ་འཆམ་མཐུན་དང་། རང་ཉིད་ས་ཕྱོགས་གང་དུ་གནས་ཀྱང་གཞན་ལ་གནོད་འཚེ་མི་སྐྱེལ་བ། འགྲོ་བ་མི་ཞིག་ཡིན་ཕྱིན་སེམས་བཟང་པོ་དང་བྱམས་བརྩེས་ཕྱུག་པ་ཞིག་ངེས་པར་དུ་དགོས་ཤིང་། འཇིག་རྟེན་ལུགས་དང་མཐུན་པའི་སེམས་ལ་ཕན་པའི་བསླབ་བྱ་རིན་ཐང་བྲལ་བ་མང་པོ་སློབ་ཀྱི་ཡོད་རེད། གཞན་ཡང་ཕ་མ་ཚོས་ང་ཚོའི་རྩ་ཆེར་བཟུང་བའི་བོད་ཀྱི་ཆོས་དང་རིག་གཞུང་། གོམས་གཤིས་དང་ལམ་སྲོལ་བཟང་པོ་རྣམས་ངག་ཐོག་ནས་བསླབ་པ་དང་། དེ་བཞིན་ཕན་ཚུན་གཅིག་གིས་གཅིག་ལ་བོད་སྐད་ནང་སྐད་ཆ་བཤད་དུ་བཅུག་པ་དང་། བོད་ཡིག་སྦྱོང་བ་དང་བསླབ་པ་སོགས་ཀྱི་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་དང་། བསམ་བློ་འདི་འདྲ་ཞིག་གཏོང་ན་ཡག་པོ་ཡོད་རེད། ལས་ཀ་འདི་འདྲ་བྱས་ན་ཆོག་གི་རེད། འདི་འདྲ་བྱས་ན་རུང་གི་མ་རེད་ཟེར་བ་དངོས་ཡོད་ཀྱི་གནས་སྟངས་དང་མཐུན་པའི་གནས་ཚུལ་མང་པོ་ཞིག་ཐབས་ཤེས་གང་ཡོང་གིས་བསླབ་བསྡད་ཡོད་པ་རེད། དེ་ཐམས་ཅད་ཁྱིམ་ཚང་གི་སློབ་གསོ་རེད། མདོར་ན། ཕ་མས་བུ་ཕྲུག་ལ་སློབ་གསོ་བྱེད་པ་དེར་ཁྱིམ་ཚང་གི་སློབ་གསོའི་གཙོ་བོ་དང་། ཁྱིམ་ཚང་འཆམ་མཐུན་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཡོང་རྒྱུའི་རྩ་བ་དང་གལ་གནད་ཆེ་ཤོས་ཤིག་ཆགས་ཡོད། མཐའ་དོན། སྐྱབས་གནས་ཀུན་འདུས་ཀྱི་དྲིན་ཆེན་རྩ་བའི་བླ་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་རིགས་ཡོངས་ནས་རྒྱལ་བའི་གོ་སྟོན་གྱི་བཀའ་དྲིན་རྗེས་དྲན་ཞུ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན། ཁོང་གིས་གསུངས་པའི་བཀའ་སློབ་ལམ་སྟོན་རྣམས་སྣང་མེད་དུ་མ་བཞག་པར། ཚང་མས་ཐུགས་སྣང་ཆེ་ཙམ་ཡོང་བར་འབོད་སྐུལ་ཞུ་རྒྱུ་ཡིན། བསིལ་ལྡན་ལྗོངས་འདིར་ཕན་བདེ་མ་ལུས་པ། གང་ནས་འབྱུང་བའི་བསམ་འཕེལ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། རྣམ་དཔྱོད་སྐྱེད་ཚལ་གྱི་བུ་མོ་བསྟན་འཛིན་མཁའ་འགྲོ་ཐུགས་ཆེན་ལ་ཡར་ཕེབས་རོགས་གནང་། དེ་རྗེས་ཕི་ལ་ཌེལ་ཕི་ཡ་རེས་གཟའ་ཉི་མའི་སློབ་གྲྭ་གི་བུ་བསྟན་འཛིན་དབང་རྒྱལ་ལགས་གྲ་སྒྲིག་གནང་རོགས་གནང་། བྲིས་དང་། འཇམ་པའི་རྡོ་རྗེ་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་གུས་ཕྱག་འཚལ། ཅེས། བསྟན་པ་འདི་ལ་སྟོན་པ་གཉིས་པ་ལྟར་གྲགས་པ། རང་ཅག་གངས་ཅན་པ་རྣམས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ། འཕགས་མཆོག་སྙིང་རྗེའི་རང་གཟུགས། མི་ཡི་གར་གྱིས་རྣམ་པར་རོལ་བ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། ཕྱི་ལོ་2026་ཟླ་བ་4་པའི་ཚེས་4་ཉིན་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་སྐོར་གྱི་གཏམ་བཤད་འགྲན་བསྡུར་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་བཞིན་བློ་གཟུ་བོར་གནས་པའི་གཟུ་དཔང་བ་རྣམ་པ། མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་ལྷན་རྒྱས། ལྷག་པར་དུ་མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ། གུས་མོ་བསྟན་འཛིན་མཁའ་འགྲོ་ཐུགས་རྗེ་ནས་བྱང་ཁ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། སྐབས་འདིར་གུས་མོའི་གཏམ་བཤད་ཀྱི་བརྗོད་གཞི་ནི། ༸གོང་ས་མཆོག་གི་མཛད་རྣམ་ལས་བྱམས་སྙིང་རྗེའི་སྐོར་མདོར་ཙམ་ཞིག་ཞུ་གི་ཡིན། འདི་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་རུ་བཞེས་པའི་དུས་ཚིགས་ཁྱད་པར་ཅན་ཡིན་ཞིང་། སྲོལ་རྒྱུན་ལྟར་ན་གོ་སྟོན་ཞེས་གྲགས་པ་དང་། ཐེངས་འདིར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད། ང་ཚོས་འདིར་གོ་སྟོན་ཙམ་ཞིག་སྲུང་བརྩི་ཞུ་བ་མ་ཡིན་པར། ༸གོང་ས་མཆོག་ནས་སྙིང་རྗེའི་རང་གཟུགས་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ངོས་འཛིན་ཞུ་བ་དང་། ༸གོང་ས་མཆོག་ནས་ངའི་ཆོས་ལུགས་ནི་སྙིང་རྗེ་ཡིན་ཞེས་ཡང་ནས་ཡང་དུ་བཀའ་གནང་མུས་ཡིན། ༸གོང་ས་མཆོག་ནས་གསུང་བཤད་དང་བཀའ་སློབ་གང་གནང་ཡང་དེའི་སྙིང་པོ་ནི་བྱམས་པ་དང་སྙིང་རྗེ་ཁོ་ན་ཡིན། འཛམ་གླིང་འདིར་མི་རྣམས་ལ་མཚན་གནས་མི་འདྲ་བ་དུ་མ་ཡོད། དཔེར་ན། སྲིད་འཛིན། མཁས་དབང་། སྨན་པ། ཁྲིམས་རྩོད་པ་སོགས་ཡོད་ཀྱང་། ༸གོང་ས་མཆོག་ནི་སྙིང་རྗེའི་བདག་ཉིད། ཨིན་སྐད་ནང་The Man of Compassion ཅེས་པ་ནི་མིང་དོན་མཚུངས་པའི་མཚན་གནས་གོང་ནས་མེད་པ་ཡིན། ཁོང་གི་མཛད་པ་ནི་བྱམས་པ་དང་སྙིང་རྗེས་སེམས་ཅན་ཀུན་ལ་ཕན་པ་འབའ་ཞིག་སྟེར་བ་ཉིད་ཡིན་ལ། ཁོང་གིས་བྱམས་བརྩེ་དང་གཞན་ཕན་གྱི་བསམ་པ་ནི་ཆོས་ལུགས་ཙམ་མིན་པར། འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་གི་བསམ་པ་ཏིལ་འབྲུ་ཙམ་ཞིག་མེད་པ་དེ་ཡིན། དེ་ཡང་སྙིང་རྗེ་ནི་ཚེ་སྲོག་གི་ཆ་རྐྱེན་དང་པོ་དེ་ཡིན་ཞིང་། གལ་ཏེ་མ་ལ་སྙིང་རྗེ་མེད་ན་ཕྲུ་གུ་དེ་སྐྱེས་པ་དང་འཚོ་ཐུབ་པའི་སྐབས་མེད་ཅིང་། ང་ཚོའི་འཚོ་གནས་ནི་སྙིང་རྗེ་རང་ལ་རག་ལས་ཡོད་པས། འགྲོ་བ་ཡོངས་ཞི་བདེའི་ངང་འཚོ་གནས་ཐུབ་པར་མེད་དུ་མི་རུང་བ་ཞིག་ཡིན་པའི་ལམ་སྟོན་ཡང་ཡང་གནང་གི་ཡོད། དེང་གི་དུས་སུ་འཛམ་གླིང་ནང་འཁྲུག་རྩོད་དང་ཁོང་ཁྲོ། དབྱེ་འབྱེད་མང་བའི་སྐབས་འདིར། ༸གོང་ས་མཆོག་གི་བྱམས་པ་དང་སྙིང་རྗེའི་ལམ་སྟོན་ནི་གོ་ལ་སྤྱི་ཡི་བདེ་སྐྱིད་སླད། ཉིན་རེའི་འཚོ་བའི་ནང་ཉམས་སུ་བླང་དགོས་པའི་གལ་གནད་ཅན་ཞིག་ཆགས་ཡོད། ཁོང་གིས་གསུངས་པ་ལྟར། ཞི་བདེ་ནི་ཕྱི་ཡི་དྲག་པོའི་གནོན་ཤུགས་ལས་བྱུང་བ་ཞིག་མིན་པར། བྱམས་པ་དང་སྙིང་རྗེའི་ནུས་པ་ལ་བརྟེན་ནས་ཡོང་དགོས་པ་ཞིག་ཡིན། མི་སྒེར་ལ་བྱམས་བརྩེ་དང་ལྡན་ན། ཁྱིམ་ཚང་ལ་བྱམས་བརྩེ་དང་ལྡན་པ། ཁྱིམ་ཚང་ལ་བྱམས་བརྩེ་དང་ལྡན་ན། སྤྱི་ཚོགས་ལ་བྱམས་བརྩེ་དང་ལྡན་པ། སྤྱི་ཚོགས་ལ་བྱམས་བརྩེ་དང་ལྡན་ན། རིམ་བཞིན་འཛམ་གླིང་སྤྱི་ལ་བྱམས་བརྩེའི་ནུས་པས་ཁྱབ་ཐུབ། འཇིག་རྟེན་གྱི་ཁ་དཔེར། གཅིག་ནས་10་དང་10་ནས་100། 100་ནས་1000་ཟེར་བ་ལྟར་ཡོང་ངེས་ཡིན། མཐའ་དོན། བྱམས་བརྩེའི་ལོ་འདིར་ཚང་མའི་ཉིན་རེའི་འཚོ་བའི་ནང་བསམ་པ་བྱམས་སྙིང་རྗེའི་ཕྱོགས་སུ་འགྲོ་བ་དང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་སྙིང་རྗེ་འཁྲུངས་ཤིང་། བྱམས་སྙིང་རྗེའི་འོད་སྣང་གནས་འདི་དང་འཛམ་གླིང་ཀུན་ཏུ་ཉི་འོད་ལྟར་ཁྱབ་པའི་སྨོན་འདུན་དང་སྦྲགས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཞེས་སྨོན་ཚིག་གིས་བརྒྱན་ཏེ། རང་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཞིང་ཐུགས་བཞེད་ཟབ་མོ་རྣམས་གེགས་མེད་ལྷུན་གྲུབ་ཡོང་བ་དང་། གཞིས་བྱེས་གཉིས་པོ་ཕོ་བྲང་པོ་ཏཱ་ལར་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། སྐར་མ་ཏིས་བརྒྱད་ཡིན་ས་རེད། ཨ་ནི་ཐུགས་རྗེ་རོགས་གནང་། དེ་ནས་ཀྱི་ཧྥ་ལི་ཌེ་ཕི་ཡ་གཟའ་མཇུག་སློབ་གྲྭའི་སློབ་མ་བུ་བསྟན་འཛིན་དབང་རྒྱལ་ལགས་ཕེབས་རོགས་གནང་། དེ་ནས་མཐའ་མ་གཏམ་བཤད་གནང་མཁན་དེ་རྒྱལ་སའི་མངའ་ཁུལ་བོད་ཡིག་སློབ་གྲྭའི་བུ་བསྟན་འཛིན་རྒྱལ་སྲས་རྡོ་རྗེ་ལགས་གྲ་སྒྲིག་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་རིང་འདི་གར་ཕེབས་པའི་གཏམ་བཤད་གོ་སྒྲིག་པ་དང་དགེ་ལས་རྣམ་པ། མཉམ་ཞུགས་པ་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་དབང་རྒྱལ་ཡིན། ང་ས་གནས་ཧྥི་ལ་ཌེལ་ཕི་ཡ་གཟའ་མཇུག་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ནས་ཞུ་གི་ཡོད། ད་རིང་ངས་སྙན་ངག་དགུང་ལོ་90་ལ་ཕེབས་པའི་གོང་ས་མཆོག་ཅེས་པའི་རྩོམ་ཐུང་ཞིག་སྙན་ལམ་དུ་འབུལ་རྒྱུ་ཡིན་པས། དེར་བཞུགས་དགེ་སློབ་ཡོངས་ཀྱིས་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད། དགུང་ལོ་90་ལ་ཕེབས་པའི་གོང་ས་མཆོག། གངས་རིའི་ལྗོངས་ནས་བྱོན་པའི་སྐྱེས་ཆེན་ཞིག། ཀུན་ལ་བརྩེ་བའི་འཛུམ་ཞལ་མེ་ཏོག་ཅན། སེམས་ཅན་མང་པོའི་སྡུག་བསྔལ་སེལ་བ་པོ། བྱམས་དང་སྙིང་རྗེའི་གཏེར་ཆེན་ཁྱེད་ལ་དད། རྒྱལ་བ་མཆོག་གམ་གོང་ས་མཆོག། ཁྱེད་ནི་མི་རིགས་ཤིག་གསོན་པོ་འཚོ་བའི་སྲོག་དང་། མི་རིགས་ཤིག་རྨོངས་པའི་མུན་པ་སེལ་བའི་སྒྲོན་མེ། མི་རིགས་ཤིག་བདག་མེད་དུ་ལུས་སྐབས་ཀྱི་ཨ་མ་ཞིག། ཁྱེད་དགུང་ལོ་90་ལ་ཕེབས་སོང་། ཁྱེད་90་ལ་ཕེབས་སོང་ཟེར་ནས་དགའ་བསུར་ཅི་ཕྱིར་བྱེད། དེ་ནི་ཁྱེད་ཀྱི་སྐུ་ལུས་ཀྱི་ཟུངས་དེ་ལོ་རེ་ནས་ལོ་རེ་ཉམས་པའི་ལོ་རྒས་ཀྱི་ཕྲེང་བ་ཞིག་རེད། དེའི་ཕྱིར། ཁྱེད་ཀྱིས་གསུངས་པའི་མི་རིགས་མཐུན་སྒྲིལ་དང་བོད་དོན་འཐབ་རྩོད། བོད་མི་རིགས་ཀྱི་ཤེས་ཡོན་ཡར་རྒྱས་གཏང་དགོས་གསུངས་པ་དེ་ཚོ་ང་ཚོས་ཡང་ཡང་དྲན་དགོས་ལ་ནམ་ཡང་བརྗེད་མི་ཉན། དེ་དག་ལག་ལེན་བྱ་དགོས། ངས་གོ་སྟོན་སྲུང་བརྩི་དེའང་ཉི་མ་རེ་ལ་རང་མི་རིགས་ཀྱི་སྐད་ཡིག་ཅི་ཐུབ་སྦྱོང་རྒྱུ་དེ་ཡིན་ལ། མ་འོངས་ཀྱང་དེ་ལྟར་བྱ་རྒྱུ་ཡི་དམ་བཅའ་ཡོད། གོང་ས་མཆོག། ཁྱེད་ཉིད་དགུང་ལོ་90་ལ་ཕེབས་ནའང་། ད་དུང་ཉམ་ཐག་པའི་བོད་མི་རིགས་ཀྱི་སྐྱིད་སྡུག་ནམ་ཡང་བློས་བཏང་མ་མྱོང་། ཁྱེད་ཀྱི་ཐུགས་ལ་དཀའ་ངལ་ཅི་ཙམ་ཡོད་ཀྱང་། ཁྱེད་ཀྱི་བརྩེ་བའི་འཛུམ་མདངས་རེ་རེ་མངོན་ཡོང་དུས། སེམས་ཅན་མང་པོ་ལ་དགའ་བའི་འཚོ་བ་དང་ཞི་བདེ། མི་ཚེའི་རིན་ཐང་ཤེས་སུ་འཇུག་གི་ཡོད་ལ། འཚོ་གནས་ཐུབ་པའི་སེམས་ཤུགས་ཀྱང་ སྦྱིན་གྱི་ཡོད། ཚེ་བརྟན་ལགས། བཀའ་དྲིན་ཆེ། ཁྱེད་ནི་མི་རིགས་ཤིག་གི་ཀ་ཆེན་དང་མི་རིགས་ཤིག་གི་སྒྲོན་མེ་ཡིན་ལ། འགྲོ་བ་མི་ཡི་ཞི་བདེའི་དེད་དཔོན་ཡང་ཡིན། དེའི་ཕྱིར། ཁྱེད་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཡང་ཡང་མཇལ་བའི་སྨོན་ལམ་ཞུ། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། དེ་རིང་གཏམ་བཤད་གནང་མཁན་མཐའ་མ་དེ་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་སློབ་གྲྭའི་བུ་བསྟན་འཛིན་རྒྱལ་སྲས་རྡོ་རྗེ་ལགས་ཡར་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྒྱལ་སྲས་ཡིན། ང་འཛིན་གྲྭ་བརྒྱད་པའི་ནང་ལ་ཡོད། དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་ཟུར་དཔང་རྣམ་པ། རྒན་ལགས་རྣམ་པ། ཕ་མ་རྣམ་པ། དེ་བཞིན་བརྩེ་བའི་སློབ་གྲོགས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་གཏམ་བཤད་ཀྱི་བརྗོད་གཞི་ནི་གོང་ས་མཆོག་དང་འཛམ་གླིང་ཞི་བདེ་ཞེས་པ་དེ་ཡིན། རྒྱ་ནག་གཞུང་གིས་བོད་མི་ས་ཡ་1་ལྷག་ཙམ་བཙན་དབང་འོག་དམར་གསོད་བཏང་ཡོད་ཀྱང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་བར་དུ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་བོད་མིའི་རང་དབང་འཐབ་རྩོད་གནང་བཞིན་ཡོད། དེ་བཞིན་རྒྱལ་ཕྱི་ནང་ཞི་བདེ་དང་བྱམས་བརྩེ་མཐའ་ཡས་པ་སྤེལ་གནང་བའི་འབྲས་བུར། ཁོང་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཡོད། གོང་ས་མཆོག་ནི་འཛམ་གླིང་གི་ཞི་བདེའི་མཐོ་ཤོས་ཤིག་ཡིན། ངས་གོང་ས་མཆོག་དང་འཛམ་གླིང་ཞི་བདེ་སྐོར་དོན་ཚན་ཁ་ཤས་ཤིག་ཞུ་ཡ་ཡིན། དང་པོ་ནི་གོང་ས་མཆོག་གིས་གསུངས་པར། ཕྱི་ལ་ཞི་བདེ་ཡོང་བ་ལ་དང་པོ་ནང་སེམས་ལ་ཞི་བདེ་དགོས་ཀྱི་ཡོད། ནང་སེམས་ལ་ཞི་བདེ་ཡོང་བ་ལ་རང་གཅེས་འཛིན་གྱི་བློ་དེ་དོར་ནས་གཞན་ལ་ཕན་ཐོགས་དང་བྱམས་བརྩེ་བྱེད་དགོས་ཀྱི་ཡོད། ང་ཚོ་ཚང་མ་ནང་པ་ཡིན་པའི་ཆ་ནས། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཁས་ལེན་གྱི་ཡོད། དེ་དང་འབྲེལ་བའི་ཐོག་ནས་འགྲོ་བ་སེམས་ཅན་ཚང་མ་གཅིག་གིས་གཅིག་ལ་བརྟེན་ཡོད་པས་ཤེས་ན་རང་བཞིན་ནས་བྱམས་བརྩེ་དང་ཞི་བདེ་སྐྱེ་ཐུབ་ཀྱི་རེད། ད་ལྟ་ང་ཚོ་འཛམ་གླིང་ནང་དུ་དམག་འཁྲུག་དང་སྡུག་བསྔལ་ཡོད་པའི་རྒྱུ་རྐྱེན་གཙོ་བོ་གཅིག་ནི་རང་གཅེས་འཛིན་གྱི་བསམ་བློ་དེ་རེད། རང་ཁོ་ནའི་བསམ་བློ་དེ་དོར་ཐུབ་ན་རྒྱལ་ཁབ་བར་འཆམ་མཐུན་ཡོང་གི་རེད། མི་ཚོས་སེམས་ཅན་ལ་གནོད་སྐྱེལ་གྱི་མ་རེད། མི་ཚོས་ཡང་ཁོར་ཡུག་ལ་གུས་ཞབས་བྱེད་ཀྱི་རེད། གཞི་ནས་ང་ཚོ་འཛམ་གླིང་ནང་དུ་ཞི་བདེ་དང་བྱམས་བརྩེ་ཡོང་རྒྱུ་རེད། གཉིས་པ་ནི། སྤྱི་ཚོགས་ནང་དུ་འཁོན་འཛིན་ཡོང་བའི་རྒྱུ་རྐྱེན་གཙོ་བོ་གཅིག་ནི། ཆོས་ལུགས་བར་འཁྲུག་རྩོད་ཤོར་བ་དེ་ཆགས་ཡོད། གོང་ས་མཆོག་གིས་ཆོས་ལུགས་བར་མཐུན་སྒྲིལ་ཡོང་བའི་ཆེད་དུ་སྐུ་ངལ་ཚད་མེད་བསྐྱོན་ཡོད། ཆོས་ལུགས་བར་མཐུན་སྒྲིལ་ཡོང་ཐུབ་ན། སྤྱི་ཚོགས་ནང་དུ་ཞི་བདེ་དང་བྱམས་བརྩེ་ཡོང་རྒྱུ་རེད། གསུམ་པ་ནི། རྒྱུ་ནོར་གྱི་ཆེད་དུ་བྱ་བ་ངན་པ་བྱས་ན། ནང་མི་དང་སྤྱི་ཚོགས་ལ་མ་སྐྱིད་པ་ཡོང་བའི་རྐྱེན་ཆགས་ཡོད། རྒྱུ་ནོར་གལ་ཆེན་པོ་ཡིན་ཡང་། དེ་ཡི་ཆེད་དུ་ལས་ཀ་ངན་པ་བྱེད་རྒྱུ་མེད། གོང་ས་མཆོག་གིས་དཔལ་འབྱོར་བེད་སྤྱོད་ཡག་པོ་བྱས་ན་ནང་སེམས་ལ་ཞི་བདེ་དང་བྱམས་བརྩེ་ཡོང་གི་རེད་གསུངས་ཡོད། ད་ལྟ་ང་ཚོ་འཛམ་གླིང་ནང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོར་བའི་ཤེས་རབ་ཧ་ཅང་མང་པོ་ཡོད་ནས། ཚོར་བའི་ཤེས་རབ། Emotional Intelligence ཧ་ཅང་མང་པོ་ཡོད་ནས་ཁོ་རང་འཛམ་གླིང་གི་དབུ་ཁྲིད་ཆེ་ཤོས་ཤིག་ཆགས་ཡོད། ང་ཚོ་ཚང་མས་འདི་ནས་སྦྱང་ཡ་ཡོད་རེད། ང་ཚོ་ཚང་མས་ཚོར་བའི་ཤེས་རབ་མི་ཚེ་ནང་ལ་བེད་སྤྱོད་བྱས་ན། ང་ཚོས་གཞན་ལ་བྱམས་བརྩེ་དང་ཕན་ཐོགས་བྱེད་ཐུབ་ཀྱི་རེད། མཐའ་དོན་དུ། འཚེ་མེད་ཞི་བ་དང་བྱམས་བརྩེ་ནི་ང་ཚོའི་བོད་མིའི་ཐུན་མོང་མ་ཡིན་པ་རིག་གཞུང་ཡིན་ལ་ང་ཚོའི་མ་རྩ་ཡང་ཡིན། ཕྱི་མི་ཚོས་བོད་མི་ཞིག་ཐུག་དུས་སེམས་ལ་ཞི་བདེ་དང་བྱམས་བརྩེ་ཤར་གྱི་ཡོད་རེད། ང་ཚོའི་དབུ་ཁྲིད་གོང་ས་མཆོག་ཡོད་པ་ནི་ང་ཚོའི་བསོད་ནམས་ཡིན། དེ་དང་ཆབས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་སྒྲུབ་རྒྱུ་ཡི་ལས་འགན་ཡང་ང་ཚོ་ལ་ཡོད། ད་ལྟ་ང་ཚོ་ལུང་པ་རྒྱ་ནག་དམར་ཤོག་གི་བཙན་དབང་འོག་ཡོད་ཀྱང་། ང་ཚོ་ཚང་མས་སེམས་ཤུགས་ཆག་ཡ་ཡོད་མ་རེད། ང་ཚོ་ཚང་མས་བྱམས་བརྩེ་དང་ཕན་ཐོགས་བྱས་ན། བོད་ལ་རང་དབང་གི་ཉི་མ་ཤར་རྒྱུ་ངེས་པ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་པ་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨོ། ཐུགས་རྗེ་གནང་། ཕྱག་ཡག་པོ་ཞིག་རྡེབ་རོགས་གནང་། ཚང་མས། ད་དེ་རིང་ང་ཚོའི་གི་རྣམ་གྲངས་གསུམ་བསྒྲུབས་པ་ཡིན། དང་པོ་དེ་འབྲི་རྩལ་འགྲན་བསྡུར་བྱས། འབྲི་རྩལ་འགྲན་བསྡུར་ནང་ལ་ང་ཚོའི་གི་བོད་ཀྱི་སྐད་ཡིག་གོང་ས་མཆོག་གི་མཛད་རྣམ། ད་ག་ནང་བཞིན་གྱི་ལོ་རྒྱུས་དང་ནང་ཆོས་སྤྱི་བཏང་ཤེས་བྱ་བཅས་བྱས་ཨ་བ་40་ཐམ་པའི་གི་ཆ་ཤས་བཞེས་ཡོད་རེད། འོ་འདི་ང་ཚོ་ཉིན་གུང་ཞལ་ལག་སྔོན་ལ་གྲུབ་པ་བྱས་ཨ་ནི་ཡག་པོ་བྱུང་སོང་། འདིའི་རྗེས་དེ་ང་ཚོའི་གི་རྣམ་གྲངས་གཉིས་པ་འདི་བགྲོ་གླེང་རེད། བགྲོ་གླེང་འདིའི་ནང་ལ་ཨ་བ་18་ཀྱི་ཆ་ཤས་བཞེས་ཡོད། ཨ་བ་18་སྒྲུབ་ཕྱོགས་ཀྱི་ཨ་བ་དགུ། ཨ་ནི་དགག་ཕྱོགས་ཨ་བ་དགུ། ཨ་བ་18་ཀྱི། དེའི་ནང་ལ་ད་རིག་པའི་གི་རྣམ་གཞག་ཐོག་ནས་གི་མར་གཅིག་བཤད་ཕེབས་དུས་ཙམ་པ་ཧ་ལས་ཡག་གི་རྩོམ་སྐྱོན་ཡ་རེད། ཨ་བ་ཚོས་མར་ངག་ཐོག་ནས་བཏོན་གནང་ཡ་རེད། ད་ག་ནང་བཞིན་གྱི་འགྲེལ་བཤད་སྐྱོན་གནང་རེད། ཧ་ལས་ཡག་གི་ཡག་པོ་བྱུང་སོང་། དེ་ནས་ད་ང་ཚོའི་གི་རྣམ་གྲངས་གསུམ་པ་དེ་དེ་འདྲའི་གཏམ་བཤད་དེ་རེད། གཏམ་བཤད་ཀྱི་བརྗོད་གཞི་དེ་ང་ཚོ་གོ་དོན་དང་འབྲེལ་བའི་གཏམ་བཤད་ཅིག་བྱས་ཡོད་རེད། ད་ག་ནང་བཞིན་གྱི་བགྲོ་གླེང་གི་བརྗོད་གཞི་ང་ཚོ་ཁག་དགུ་ཙམ་བྱུང་བ་རེད། དེའི་ནང་ནས་འདེམས་བྱས་མཐའ་མ་མང་མོས་ཐོག་ནས་ད་གིན་དེ་གཏན་འབེབས་བྱུང་བ་རེད། ད་དེ་གས་དེ་འདུག་སེ་འགྲོ་དུས། ང་ཚོའི་གི་བྱང་ཨ་རི་ནང་བཞུགས་མཁན་གྱི་མ་འོངས་སོན་རྩ་ཚོའི་གི་རྣམ་དཔྱོད་དང་སྒྱུ་རྩལ་དང་། ག་རེ་ཟེར་ད་སོ་སོའི་རིག་པའི་རྩལ་དེ་ག་ཚོད་ཅིག་ཡོད་མེད་ང་ཚོ་མཁྱེན་སོང་བ། དེ་བྱེད་དུས་ང་ཚོའི་ལུང་པ་འདི་རྒྱ་མིའི་འོག་ལ་ཤོར་བའི་འོག་ལ་བོད་ཁོ་རང་བོད་པ་ཟེར་ཏེ་རྩ་མེད་བཟོ་ཡ་ཆེད་དུ་ལ་རྒྱ་དམར་པོའི་གཞུང་ནས་ཀྱི་ཐབས་ལམ་རིམ་པ་མང་པོ་ཅིག་བཏང་བྱས་བྱས་འགྲོ་བསྡད་ཡོད་རེད། ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་ཁོ་ཚོའི་གི་སྲིད་ཇུས་སྡུག་ཤོས་དེ། བོད་ཕྲུག་ཕ་མ་དང་ཁ་བྲལ་བྱས་ས་ཡ་གཅིག་ཙམ་མར་གཏན་འཇགས་སློབ་གྲྭར་ཁྲིད་ནས་རྒྱ་ནག་རང་ལ་ཨ་ནི་བོད་སྐད་དང་བོད་ཡིག་དང་བོད་པའི་གི་གོམས་གཤིས་དང་བོད་པའི་ཆོས་ལུགས་གང་ཡང་མཐོང་ས་མེད་པ། སྐད་ཡིག་གཅིག་གི་ལམ་ལུགས་ཐོག་ནས་རྒྱ་སྐད་རང་ཐོག་ནས་རྒྱ་མི་རང་བཟོ་ཡག་གི་སྲིད་ཇུས་སྡུག་ཅག་ཞེ་པོ་ཅིག་བཏིང་བསྡད་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཕྱི་རྒྱལ་ཡོད་པ་ཚོ་གིས་ད་ལྟ་བར་འབད་བརྩོན་གནང་གི་ཡོད་རེད། འབད་བརྩོན་གནང་བ་ནང་བཞིན་དེ་རིང་ང་ཚོ་གཟིགས་སྤྱོད་འདུག་བ། དེ་ནང་བཞིན་མུ་མཐུད་ནས་མུ་མཐུད་ནས་ཕྱི་རྒྱལ་བཞུགས་མཁན་ཚང་མས་སོ་སོའི་ཨ་བ་ཚོ་ལ་བོད་ཀྱི་སྐད་ཡི་གེ་ལོ་རྒྱུས་དེ་གས་དེ་གསུང་ལ་ཁྲིད་ཐུབ་པ་ཡིན་ན་ང་ཚོའི་གི་བོད་པའི་གི་རྩ་དོན་དེ་ནམ་ཡང་གསོན་པོ་བསྡད་ཅིག་དང་ཨ་ནི་གང་ནས་མགྱོགས་ནས་མྱུར་དུ་ཕར་བོད་ལོག་ཡག་གི་རེ་བ་ཅིག་100%་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་འདིའི་ནང་ལ་སྐུ་ངོ་དོན་གཅོད་སྐུ་དོན་གཅོད་ལས་ཁུངས་གཙོས་བྱས་པའི་གི་སྤྱི་མཐུན་ཚོགས་པ་ཚང་མས་གི་ཧ་ལས་གི་འདི་ཐོག་ལ་མཉམ་ཞུགས་གནང་བ་རེད། ལྷག་པར་དུ་སློབ་གྲྭ་ཚོའི་ངོས་ནས་གི་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། ད་འདི་སྐུ་ལས་བསྐྱོན་པ་དེ་ཚོ་ང་ཚོ་ཧ་གོ་གི་རེད། ཉིན་དེ་ཕར་ཚུར་འབྲེལ་བ་ཞུས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཧ་ལས་གི་དགའ་པོ་བྱུང་། དེ་བྱས་ནས་ད་ང་ཚོའི་གི་རིག་པའི་རྩལ་སྟོན་ཡག་གི་འགྲན་བསྡུར་འདི་དེ་ནས་གྲུབ་པ་བྱས། ཨ་ནི་དགོང་དག་ང་ཚོས་ཡང་གཞས་སྣ་གཟིགས་འབུལ་དེ་རེད། གཞས་སྣ་འགྲན་བསྡུར་དེ། ད་ང་ཚོའི་གི་འདི་གས་འདི་གང་གནང་བ་འདི་གས་འདི་ཨང་ཀི་དང་པོ་དང་གཉིས་པ་ཐོབ་ཡག་འདི་གཙོ་དོན་མ་རེད། གཙོ་དོན་འདི་ག་རེ་ཟེར་ན་ང་ཚོ་མུ་མཐུད་ནས་སོ་སོའི་སྐད་ཡི་གེ་ཆོས་འདི་གས་འདི་ཉར་ཚགས་དང་འབད་བརྩོན་བྱས་བྱས། ལས་གཞི་འདི་འདྲའི་རེ་རེ་བརྩམས་པ་ཡིན་ན་གསོན་ཤུགས་གསར་པ་རེ་རེ་དང་ལས་འགུལ་གསར་པ་རེ་རེ་དང་སོ་སོའི་རིག་པ་ཡ་གཉིས་པ་གསལ་ཡ་རེ་རེ་ཡོང་གི་ཡོད་རེད་བ། དེའི་ཆེད་དུ་རེད། དེ་བྱེད་དུས་ཙམ་པ། དང་པོ་ང་ཚོའི་གི་འགྲན་བསྡུར་འདི་གོ་སྒྲིག་བྱེད་ཡག་གི་དམིགས་ཡུལ་ཡིན་ན་རེད། འཆར་གཞི་ཡིན་ན་རེད། ཨང་དང་པོ་ཚང་མ་ཡིན་པ་རང་ལ། འདིའི་ནང་ལ་མཉམ་ཞུགས་གནང་མཁན་དེ་འདི་ག་ཚོད་ཆ་ཤས་བཞེས་ཚར་ན་ང་ཚོ་བོད་པའི་རྩ་དོན་མི་རིགས་ཆེད་དུ་ལ་ཨང་དང་པོ་ཡིན་རོ། འདི་ང་ཚོས་ངོས་འཛིན་ཞུ་གི་ཡོད། ཅེས་དང་དེའི་ནང་ནས་ཀྱི་དང་པོ་དེ་དོན་ཡོང་དགོས་ར། གལ་ཆེ་ཤོས་དེ་ང་ཚོས་དེ་རྒྱུན་འཛིན་གནང་ཡ་དེ་རེད། དེ་ཡིན་དུས་སྐུ་ལས་སྐྱོན་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་རིང་ད་རང་ཆུ་ཚོད་9་པ་ནས་ད་ལྟ་བར་དུ་ཞེ་པོ་ཅིག་རྒྱུན་རིང་པོ་ཆགས་སོང་། ཨ་ནི་ཚང་མ་ལོག་གི་དེ་ཡག་པོ་ཞེ་པོ་གསན་སོང་། དངོས་གནས་ཁོ་རང་ཚགས་ཚུད་མེད་རེད་ཅེས་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་བྱས།